ད་ལྟ་ང་ཚོ་ད་ལྟ་ལས་རིམ་གཉིས་པ་དེ་སྤྱིར་བཏང་ད་ལྟ་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་དེ་བྷའི་རས་དེ་ག་འདྲས་ངོས་འཛིན་བྱེད་ཀྱི་ཡོད་མེད་དང་། དེའི་གི་ཡང་མིའུ་ཊེ་ཤན་ལབ་ནས་བྷའི་རས་དེ་ཚོ་ག་འདྲས་རྣམ་པར་འགྱུར་བ་ཟེར་ནས་ད་ལྟ་དེ་ཚོ་ག་འདྲས་མིའུ་ཊེ་ཤན་བྱེད་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ད་ལྟ་ང་ཚོ་ཉམས་ཞིབ་པ་བསྟན་འཛིན་ཆོས་འཕེལ་ལགས་ཡོད། བསྟན་འཛིན་ཆོས་འཕེལ་ལགས་ཀྱིས་དེ་ནས་མར་འདུག་ཟེར་ནས་པི་རི་ཛེན་ཊེ་ཤན་ཡོད་ན་འདུག་ཟེར་མཉམ་པོ་བསྟན་གནང་ཡ་བྱས། མེད་ན་དེ་ནས་མར་འདུག་ཟེར་ནས་གསུང་ཡ་ཡིན། ལགས་སོ་ཆོས་འཕེལ་ལགས། བཀྲ་ཤིས་བདེ་ལེགས། ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ། མཐོང་གི་རེད་དམ། ནའོ་སླེབས་སོང་། ཨ་ལེ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་ཆོས་འཕེལ་ཡིན། དུག་རྫས་ཤེས་རིག་ཉམས་ཞིབ་པ་ཞིག་ཡིན། ད་ལྟའི་ཆ་ནས་མིའི་འཕྲོད་བསྟེན་ལས་ཁུངས་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི། དང་པོ་འདི་ད་འདིའི་ངོ་སྤྲོད་འདི་འདི་རང་ཡིན། ད་ཀོ་བིད་ག་ཅིག་ཡོད་ལ་ད་ཏོག་དབྱིབས་གཉན་རིམས་ཟེར་ནས་འདིའི་ངོ་སྤྲོད་ཆུང་ཆུང་ཞིག་ཡིན། དང་པོ་འདི་ལ་ང་ཚོ་ཡི་ད་ཏོག་དབྱིབས་གཉན་རིམས་ལ་མ་འགྲོ་སྔོན་ལ་ང་ཚོ་དང་པོ་ག་རེ་ཧ་གོ་ལབ་ན་དང་པོ་ཉིད་ལ་འདི་གཉན་སྲིན་ཟེར་དེ་ག་འདྲའི་འགྲོ་བཞིན་ཡོད་རེད་ལབ་ཅིག་ཡོད་ར། འདི་འདི་ཧ་གོ་དགོས་ར། ཨ་ནི་དང་པོ་དེ་གཉན་སྲིན་ཟེར་དེ་ད་མང་ཆེ་གི་དོགས་འདྲི་འགྲོ་མང་ཆེ་དང་པོ་དེ་ག་རེ་ལབ་ན་ད་འདི་དེ་ལ་སྲོག་ཡོད་རེད་པས་ལབ་སྐད་ཆ་དེ་མང་པོ་བྱེད་ཀྱི་འདུག་ར། སྤྱིར་བཏང་གི་ཁོ་འབུ་སོགས་པ་དང་ཨ་ནི་ཨེ་འདྲ་འགྲོ་མང་པོ་ལབ་ཀྱི་འདུག་ར། ད་སྤྱིར་བཏང་གི་ད་དེ་ཚན་རིག་པས་བཤད་པ་འདྲ་བྱས་ན་དེ་ལ་ཁོ་རང་ལ་སྲོག་ཡོད་མ་རེད་ཟེར་གོ་ར། དེ་སྲོག་མེད་པའི་རྒྱུ་མཚན་ག་རེ་ཕྱིན་ཟེར་ཡིན་པ་འདྲ་བྱས་ན། ད་ཁོ་རང་འདྲ་བྱས་ན་ད་དེ་བར་ད་ལྟ་དེ་ངེད་ཀྱི་ད་རིགས་དེ་འདྲ་མང་པོ་ཞིག་བྱས་ཡོད། ཁོ་རང་གི་ད་དེ་གཉན་སྲིན་གྱི་ཁོ་རང་གི་རིགས་དེ་འདྲ་ཊའིབ་དེ་འདྲ་མང་པོ་བྱས་ཡོད། ད་ཁོ་རང་གི་བཟོ་ལྟ་ལ་དཔག་པའི་ཡོད་ར། ཧེ་ལི་ཀལ་ཟེར་ས་མ་སྒོར་སྒོར་འདྲ་བོ་དང་ཨ་ནི་དེ་འདྲ་པོ་ལི་ཧེ་ཌྲལ་ཟེར་ས་ཟུར་གསུམ་འདྲ་བོ་འདྲ་ཡོད་འདྲ་དང་ཨ་ནི་སི་ཕེ་རི་ཀལ་སྒོར་སྒོར་བྱས། ཨ་ནི་དེ་ནང་བཞིན་ཀོམ་པི་ལེགས་སི་མང་པོ་ཅིག་པྲོ་ཊིན་མང་པོ་ཅིག་བྱས་ཡོད་དེ་འདྲ་འདྲ་བོ་ཡོད་ར། ཨ་ནི་ཁོ་རང་གི་ད་བྷའི་རས་ལ་དེ་ད་ཅིག་བཟོ་ལྟ་འདྲ་བོ་ཅིག་མིམ་ལེ་འདྲ་བོ་ཅིག་ཚང་མ་ཨེ་འདྲ་བོ་ཅིག་ཡོད། ཁོ་རང་གི་ད་ཕྱི་ལོགས་ལ་ནམ་རྒྱུན་གྱི་ང་ཚོ་གི་ད་སེལ་ལབ་ཡོད་ར། ཕྲ་ཕུང་ཟེར་ཡོད་ར། ད་དེའི་ནང་ལོགས་ལ་སེལ་ཨོར་ག་ནེལ་ཟེར་ནས་ད་སེལ་མེམ་བྷྲེན་ཟེར་ནས་ད་DNA་ཟེར་ད་དེ་འདྲའི་འདྲ་བོ་མང་པོ་ཡོད། ད་དེ་མང་པོ་ཅིག་ནི་གཉན་སྲིན་འདི་ན་གཉན་སྲིན་ག་རེ་འདྲ་བོ་ཡིན་པ་རེད་ཟེར་ན་དེ་ན་ཚང་མེད་དུས་ཙམ་པ་ཁོ་ལ་ནི་ག་རེ་དེ་སྲོག་ཡོད་མ་རེད་ཟེར་ནས་འོ་དེ་ཞུ་དགོས་རེད། ཨ་ནི་ད་ཁོ་གི་ད་བཟོ་ལྟ་འདྲ་བོ་ཅིག་ན་ད་སྤྱིར་བཏང་གི་གཉན་སྲིན་ག་རེ་འདྲ་བོ་ཅིག་ན་བཟོ་ལྟ་གསུམ་འདི་ཀ་ཐོམ་འདི་ཚང་མ་གཅིག་པ་གཅིག་རྐྱང་རེད་ར། དང་པོ་འདི་ཁོ་རང་གི་ནང་ལོགས་ལ་ད་ཇེ་ནེ་ཊིག་མེ་ཊི་རི་ཡལ་ཟེར་ནས་ཕར་ཚུར་པཱ་སི་བྱེད་ཡ་བྱེད་པཱ་སི་བཏང་ཡ་བྱེད་ར། འོ་དེ་ཨ་ནི་འདི་DNA་ཡིན་ནའི་འདྲ་RNA་ཡིན་ནའི་འདྲ་དེ་ནང་བཞིན་འདི་འདྲ་བོ་ཅིག་རེད་ར། དེ་ནང་བཞིན་ད་ཁོ་རང་འདི་ལ་དཔག་པའི་ནི་ཁོ་རང་གི་ད་ཕྱི་ལོགས་ནས་བཏུམ་བཞག་རྒྱུ་ཅིག་རེད་ཡ། ཁོ་རང་ཁོ་རང་གི་ལ་སྒོར་སྒོར་བཟོ་འདྲ་བཏུམ་བཞག་རྒྱུ་ཅིག་དང་འོ་དེ་ལ་ཨ་ནི་ཀེབ་སིཌ་ལབ་རེད། དེ་ནང་བཞིན་དེ་གི་བཏུམ་བཞག་རྒྱུ་གི་སྒང་དེ་ལ་ནི་ལི་པིཌ་ལབ་ནས་ཅིག་ཕེ་ཊི་ཅིག་འདྲ་འདྲ་བོ་ཅིག་རེད་ཡ། འོ་དེ་འདྲ་འདྲ་བོ་ཅིག་བཏུམ་བཞག་རྒྱུ་དེ་འདྲའི་གང་ཟག་ཅིག་ལ་ནི་ག་ལབ་རེད། གཉན་སྲིན་ཟེར་འདྲ་ཅིག་ད་གཉན་སྲིན་ག་འདྲ་འདྲ་བོ་ཅིག་ན་ད་ང་ཚོའི་གི་ད་སེལ་ལབ་ཡོད་ད་ཕྲ་ཕུང་ཟེར་ཡོད་ད་དེ་ལ་ག་འདྲས་སྦྱར་དགོས་རེད་ཟེར་ཞུ་རོ། འདི་ག་འདྲས་སྦྱར་དགོས་རེད་ན་ང་ཚོའི་གི་ད་ཕྲ་ཕུང་ཟེར་ནས་ད་སེལ་ཟེར་ནས་ད་དེ་སྒང་ལ་ཨིན་སྐད་ཐོག་ནས་ད་ལྟ་དེ་རི་སེབ་ཊར་ལབ་ད་དེ་བོད་སྐད་ཐོག་ནས་མི་འདུག་རི་སེབ་ཊར་ལབ་ནས་ཨེ་འདྲས་བཞིན་ད་པྲོ་ཊིན་གྱི་མང་པོ་བཟོས་བཞག་རྒྱུ་དེ་འདྲས་མང་པོ་ཅིག་བླུགས་ནས་བཞག་སེལ་གྱི་ཁོ་རང་གི་ཕྱི་ལོགས་ཀྱི་ལ་དབྱིབས་མང་པོ་ཡོད་རེད། དེ་སྟེང་ལ་ད་རི་སེབ་ཊར་ཊའིབ་མི་འདྲ་མང་པོ་ཞིག་བཏོན་ཡོད་རོ། ད་དེ་འདྲའི་འདྲ་བོ་རི་སེབ་ཊར་ཡོད་ངེས། ད་དེ་སྤྱིར་བཏང་གི་ཁོ་རང་གི་དེ་རི་སེབ་ཊར་དེ་ག་རེ་ཡིན་ཟེར་ན་ཁོ་རང་གི་ད་ཕར་ཚུར་བརྡ་ལན་སྤྲད་སོགས་པ་དང་དེ་ཚོ་གི་ད་ཁོ་རང་གི་ལས་ཀ་བྱེད་དགོས་ད། སྨན་སོགས་པ་དང་ལེན་སོགས་པ་དང་བརྡ་ལན་སྤྲད་ཀྱི་པྲོ་ཊིན་དེ་འདྲ་དང་ནི་ཕར་ཚུར་མེ་སེ་ཇི་ཕར་ཚུར་བཏང་ཡ་སོགས་པ་དང་དེ་འདྲའི་གི་ད་ལས་ཀ་དེ་རི་སེབ་ཊར་དེ་བྱེད་དགོས། ད་དེ་ཁོ་རང་གི་སེལ་ནང་ལོགས་འཇུ་དགོས། ད་འཇུ་ཡས་འཇུ་ར་འོང་དེ་ད་ཁོ་རང་གི་ལས་འགན། ད་འདི་གཉན་སྲིན་འདི་ཁོ་རང་གི་ད་བྷའི་རས་དེ་ནི་སེལ་སྒང་ལ་དང་པོ་ཉིད་ལ་ག་འདྲས་སྦྱར་དགོས་རེད་ཟེར་ཞུ་ར། དེ་རི་སེབ་ཊར་ཁོ་རང་ལ་དཔག་པའི་གཉན་སྲིན་ག་འདྲས་འགྲོ་ཞེ་ན་དེ་ལ་དཔག་པའི་བཟོ་ལྟ་འདྲ་བོ་བྱས་ནི་གལ་སྲིད་རི་སེབ་ཊར་འདི་གཅིག་པ་འདྲ་བོ་ཡོད་འགྲོ་ཞེ་ན་དེ་འདི་སྒང་ལ་སྦྱར། ཨ་ནི་ཁོ་གི་ནང་ལོགས་ལ་འདུས་ནས་ནི་ཁོ་གི་བཟོ་ལྟ་དེ་ཚོ་ང་ཚོ་ཧ་ཤེས་ཞུ་ར། འོ་དེ་དེ་ད་ག་ལ་རེད། Virus receptor interaction ཟེར་ནས་རེད་བ། ད་གཟུགས་པོའི་ནང་འཛུལ་ཚར་བའི་རྗེས་ལ་ད་དེའི་སྤྱིར་བཏང་གི་ད་སོ་རི། ད་དེ་ང་ཚོ་ད་གཉན་སྲིན་དེ་ད་གཟུགས་པོའི་ཁ་ད་གཅིག་ལ་གཅིག་ལ་ག་འདྲས་ཁྱབ་ཀྱི་རེད་ཟེར་ཡས་ཅིག་ཡོད། ད་ང་ཚོ་གཟུགས་པོའི་ནང་འཛུལ་གྱི་རེད་ཁྱབ་ཀྱི་རེད་ཟེར་ཡས་ཅིག་ཡོད། སྤྱིར་བཏང་གི་ད་ང་ཚོ་གི་འདི་ལ་ད་ལྟ་འདི་གི་ད་ལྟ་འདི་ག་ས་འདི་ཀོ་བིད་ཁ་ཅིག་གཉན་སྲིན་དེ་ལ་ག་ལབ་ལབ་ན་ད་ལྟ་འདི་གི་ཨེར་བོན་ཟེར་ནས་ལབ་ཀྱི་འདུག་ད་ཁོ་གི་རླུང་གི་རྒྱུན་འགྲོ་ལབ་ཀྱི་འདུག་སྤྱིར་བཏང་འདི་ཨེར་བོན་ཟེར་ན་ཐད་ཀར་ག་རེ་ཨེར་བོན་ཟེར་ན་ཏག་ཏག་འགྲིག་གི་མ་རེད། ཁོ་རླུང་ངན་རེད་ཟེར་ནས་ཕྱིར་སླེབས་དེ་འདྲས་གང་ཡོད་མ་རེད། དང་པོ་དེ་བཞིན་ག་ཅིག་ལབ་ན་ཁོ་གི་ད་འདི་སྒང་ལ་ད་ལྟ་བཟོ་ལྟ་མང་པོ་ཞིག་སྟོན་སོང་། འདི་སྒང་དེ་ལ་ཁོ་རང་གི་གཉན་སྲིན་གྱི་བཟོ་ལྟ་ཅིག་འདུག་ད་འདི་ལྟ་བུ་གཉན་སྲིན་འདི་འདྲ་ག་འདྲ་འགྲོ་བཟོ་ལྟ་ག་འདྲ་འགྲོ་ཞེ་ན། ད་ཁོ་རང་གི་བཟོ་ལྟ་ཅིག་ཡོད་ར། ཤེབ་ཅིག་ཡོད་ར། འདི་རང་འཇགས་གནས་ཐུབ་ཡས་ཆེད་དུ་ཁོ་ལ་ག་རེ་དགོས་ར། ཡིན་གཅིག་མིན་གཅིག་ཁོ་ལ་ཆུ་ཡོད། ད་ཆུ་ཡིན་རྒྱུ་ཅིག་ཡོད་ར། འོ་འདི་ཡིན་གཅིག་མིན་གཅིག་ཁོ་རང་ལ་གནས་ཐུབ་པ་ཅིག་ཡོད། ད་ཌོབ་ལེཊ་ང་ཚོ་གི་ད་མཆིལ་མ་ག་ཅིག་ཆུ་ཅིག་ཡོད་ར། འདི་ན་ཡིན་གཅིག་མིན་གཅིག་གནས་ཐུབ་པ་ཅིག་ཡོད་ར། ད་གལ་སྲིད་འདི་མཆིལ་མ་དེ་མེད་པ་འགྲོ་ཅིག་ན་ཁོ་ག་ཅིག་ཁོ་རང་གི་བཟོ་ལྟ་དེ་གང་ལྟར་ཞིག་འགྲོ། ཌི་སི་ཨིན་ཊི་གི་རེ་ཤན་ལབ་འདི་ཞིག་འགྲོ་ནས་ཁོ་རང་མེད་པ་དེ་ཆགས། འདི་ཡིན་དུས་ཙམ་པ་ད་ཕྱེ་མ་དེ་འཐོར་ནས་ནི་རླུང་གིས་འཁྱེར་ནས་ནི་མི་གི་གཟུགས་པོའི་གི་ད་ཁ་ཡིན་ནའི་སྣ་ཡིན་ནའི་ད་ག་འདྲས་འཛུལ་བ་འདྲ་བོ་བྱས་ན་དེ་འདྲས་འཛུལ་གྱི་རེད། མ་གཞི་དེ་བཞིན་རླུང་གིས་འཁྱེར་ནས་ནི་བྷའི་རས་དེ་འཁྱེར་འགྲོ་ཡ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་དོ། ད་ཡིན་ནའི་འདི་ཡིན་དུས་ཙམ་པ་ནི་ད་ཕྱི་ལོགས་ལ་ཕྱེ་མ་འཐོར་བ་ནས་ས་ལ་འཛག་པ་འདྲ་བོ་བྱས་ན་ད་པར་སེལ་འདྲ་བོ་ད་དེ་འདྲས་སྤྱིར་བཏང་དུ་འོ་འདི་འདྲས་སླེབས་པ་འདྲ་བོ་ཡིན་པ་འདྲ་བོ་བྱས་ན་ད་དེ་གལ་སྲིད་འདི་སྒང་ལ་ཕྱེ་མ་འཐོར་བ་འདྲ་བོ་ཡིན་པ་འདྲ་བོ་ཡིན་ཡོད་པ་འདྲ་བོ་བྱས་ནས་ད་ཁོ་དུས་ཚོད་ཁ་ཤས་ཤིག་སྒང་ལ་ད་ཁོ་རང་གི་ད་དེ་ཧིའུ་མི་ཌི་ཊི་དང་དེ་ལ་བཞའ་ཚན་ག་ཚོད་མཁོ་འདུག་ཆུ་ག་ཚོད་འདུག་ད་དེ་ལ་ཏིས་རག་ལས་ཡོད་འོ་དེ་གི་དུས་ཚོད་གསུམ་བཞི་ལྔ་ད་གལ་སྲིད་འདི་ནང་ལོགས་ལ་གི་ད་ཆུ་དེ་གལ་སྲིད་སྐམ་ཚར་བ་ཡིན་ན་ད་འདི་ནང་བཞིན་ད་ཁོ་རང་གི་ད་དེ་བྷའི་རས་དེ་ཁོ་རང་དེ་མེད་པ་ཆགས་པ་དང་ཨོལ་མོ་སི་ཊི་གཅིག་པ་འདྲ་བོ་ཞིག་རེད། ད་འདིའི་གཟུགས་པོའི་ནང་ལ་ད་འདི་ད་ལྟ་ངས་འདི་གི་དཔེར་བརྗོད་འདྲ་བོ་ཞིག་བཞག་ཡོད་ར། ད་ལྟ་HIV་ག་ཅིག་ད་ལྟ་བྷའི་རས་ཞིག་འདུག་ཨེ་ཌི་སི་ག་ཅིག་བྷའི་རས་ཞིག་འདུག་འོ་འདི་འདྲའི་འདྲ་བོ་ཞིག་རེད་རོ། ད་འདི་འདྲ་བོ་ཞིག་ན་དང་པོ་ནམ་པ་དང་པོ་དེ་གལ་སྲིད་ལྟ་བ་འདྲ་བོ་ཞིག་ན་ཁོས་ག་ཅིག་ལ་ད་འདི་ང་ཚོ་གི་ད་རི་སེབ་ཊར་ཟེར་ད་འདི་གི་HIV་ག་ཅིག་རི་སེབ་ཊར་དེ་ག་རེ་CD4་ལབ་ཡ་དེ་རེད། རི་སེབ་ཊར་དེ་རེད། ཨ་ནི་HIV་དེ་འདྲ་འདྲ་བོ་ཞིག་ལེན་པ་འདྲ་བོ་ཞིག་ན་ཁོ་གི་འདི་སྒང་ལ་སྦྱར། དེ་སྦྱར་ཚར་བའི་རྗེས་ལ་ནམ་པར་གཉིས་པ་དེ་ལ་ག་ཅིག་ལབ་ན་ཁོ་རང་གི་ད་ནང་ལོགས་ཀྱི་ཇེ་ནེ་ཊིག་མེ་ཊི་རི་ཡལ་ཞིག་ཡོད་ད་DNA་ཡིན་ནའི་RNA་ཡིན་ནའི་དེ་ནང་ལོགས་ལ་བླུགས། ད་དེའི་ནང་ལོགས་ལ་ང་ཚོ་གི་སེལ་རེད། ད་སེལ་གྱི་ནང་ལོགས་ལ་བླུགས་ཚར་བའི་རྗེས་ལ་ནང་ལོགས་ལ་ང་ཚོ་གི་ད་ནིའུ་ཀི་ལི་ཡས་ཟེར་ནས་ཞིག་ཡོད་རེད། ནིའུ་ཀི་ལི་ཡས་ཀྱི་ནང་ལོགས་ལ་ད་ང་ཚོ་གི་ད་DNA་ཟེར་ན་DNA་ད་དེ་ཚོ་གང་ལྟར་གནས་ཡོད་རེད་བ། ད་འོ་དེ་ཡིན་དུས་ཙམ་པ་དེའི་གི་འདྲ་ཟེར་ནས་མར་ཐུར་བཞིན་འགྲོ་ལ་ཟེར་ནས་མཐའ་མ་དེ་ལ་ཕ་གིའི་གི་ནིའུ་ཀི་ལི་ཡས་ནང་ལོགས་འཛུལ། DNA་ནང་ལོགས་འཛུལ། ད་DNA་ང་རང་ཚོ་ནམ་རྒྱུན་DNA་དེ་ཆུ་ཚོད་21་ནང་ལོགས་ལ་ཁོ་རང་རེ་པི་ལི་ཀེ་ཤན་གཅིག་ནས་གཉིས་ཆགས་ཡོད་སྤྱིར་བཏང་གི། ད་འདིའི་བར་དེ་དུས་ཚོད་ཏག་ཏག་ཁོ་གིས་འཛུལ། འདིའི་བར་འཛུལ་དུས་ཙམ་པ་ཁོ་གིས་ཁོ་རང་འགྲོ་འདིའི་བར་ལ་འཛུལ་ནས་ནི་ཁོ་རང་འགྲོ་འགྲོ་དེ་བཟོ་གི་ཡོད་རེད། འདི་བཟོས་ཚར་བའི་རྗེས་ལ་ཁོ་རང་གི་པྲོ་ཊིན་འདི་ལ་ནམ་པ་ལྔ་པ་ཅིག་འདུག་འདི་ཁོ་རང་འགྲོ་ཅིག་བཟོས། ནམ་པ་དྲུག་པ་དང་བདུན་པ་དེ་རྗེས་ལ་ཁ་ཤས་རུ་ཁོ་རང་ད་བདུན་པ་དང་བདུན་པ་སླེབས་དུས་ཙམ་པ་ཁོ་གི་ཕྱི་ལོགས་ནས་མར་སེལ་ད་ལྟ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་དུས་ཙམ་པ་དེ་ནས་མར་ཐོན། ད་འདི་ཐོན་ཚར་བའི་རྗེས་ལ་ཨེ་འདྲ་འགྲོ་བརྗོད་ན་ད་འདི་ཕྱི་ལོགས་ལ་འགྲོ། ཨ་ནི་སེལ་གཞན་པ་དེ་འདྲ་ལ་ཕྲ་ཕུང་གཞན་པ་དེ་འདྲ་ལ་འཛུལ། ཨ་ནི་ཡང་མགོ་ནས་འདི་སྐོར་ར་རང་འཇགས་ཨེ་འདྲ་འགྲོ་སྐོར་ར་རྒྱག་བསྡད་ཡོད་རེད་ད། ད་ད་ལྟའི་ཆ་ནས་ད་འདི་ཀོ་རོ་ན་བྷའི་རས་ཟེར་ད་ཏོག་དབྱིབས་གཉན་རིམས་ཀྱི་ཅིག་ཡོད་རེད་བ། འདི་བྷའི་རས་ཟེར་ཅིག་ཡོད་རེད་བ། འདི་བྷའི་རས་འདི་ཀོ་རོ་ན་བྷའི་རས་ཟེར་དུས་ཙམ་པ་འདི་གི་མིང་འདི་ལ་ནི་ག་རེ་རེད་ཟེར་ན་ཀོ་རོ་ན་ཟེར་ནས་འདི་མིང་འདི་ག་རེ་རེད་ཟེར་བ་རེད་ཟེར་ན་ཁོ་རང་གི་ད་འདི་ཀ་རའུན་ཤེབ་ལབ་ན་སྒྱེའུ་གི་ད་མགོ་ལ་ཅིག་གོན་ཞྭ་མོ་རུ་ཞོག་འོ་འདི། འདི་གི་ཀ་རའུན་ཤེབ་ཀྱི་བཟོ་ལྟ་དེ་ཡོད་དུས་ཙམ་པ་ཁོ་གི་ཨེ་འདྲ་ཟེར་ནས་སི་པའིག་ནས་རྩེ་ཏོ་རྩེ་ཏོ་ཡོད་དུས་ཙམ་པ་ཁོ་གི་བཟོ་ལྟ་དེ་ཡོད་དུས་ཙམ་པ་ཁོ་གི་མིང་འདི་ཀོ་རོ་ན་ཟེར་ནས་བཏགས་ཤག་ར། ད་འདི་གི་ནང་ལོགས་ལ་ད་འདི་ང་ཚོ་གི་DNA་RNA་ཟེར་ཇེ་ནེ་ཊིག་མེ་ཊི་རི་ཡལ་ག་རེ་ཡོད་ཟེར་ཞུ་ར། འདི་གི་ཀོ་རོ་ན་ག་ཞིག་འདི་ག་རེ་ལབ་ན་RNA་གི་ཊའིབ་ཅིག་རེད། སྤྱིར་བཏང་གི་DNA་ཡོད་རེད། ཁ་ཤས་RNA་ཡོད་རེད། RNA་ཡིན་ན་དེ་ཚབས་ཆེ་རོ་ཅིག་བརྩི་ཡོད་རེད། སྤྱིར་བཏང་གི་ག་ཅི་ལས་ཁོ་རང་གི་ཀོན་ཝར་ཤན་དེ་ཏིས་ལས་སླ་པོ་ཡོད་དུས་ཙམ་པ་ཁོ་གི་RNA་ཡོད་པ་འདྲ་ཞིག་ཏིས་ཚབས་ཆེ། ད་ཀོ་རོ་ན་ཟེར་དུས་ཙམ་པ་ད་དེའི་ནང་ལོགས་ལ་སྤྱིར་བཏང་གི་མང་ཆེ་ག་རེ་གསུངས་འདུག་མང་ཆེ་ག་རེ་གསུངས་འདུག་ད་ཀོ་རོ་ན་ལབ་དུས་ཙམ་པ་ཏོག་དབྱིབས་གཉན་རིམས་ཡོད་མ་རེད་ཟེར་བསམ་འདུག་སྤྱིར་བཏང་གི་ཀོ་རོ་ན་ལབ་དུས་ཙམ་པ་ཁོ་ལ་ད་དབྱིབས་དེ་ག་རེ་ཟེར་ཆ་ཤས་ག་རེ་ཊའིབ་དེ་འདྲ་དཔེ་མང་པོ་ཡོད། རིགས་དེ་འདྲ་དཔེ་མང་པོ་ཡོད། ད་དཔེ་ཆ་ན་ང་ཚོ་ད་ནམ་རྒྱུན་དཀྱུས་མ་ནམ་རྒྱུན་མཐོང་བསྡད་དེ་སྤྱིར་བཏང་གི་ང་ཚོ་ད་ཆམ་པ་ཟེར་ཞིག་འདུག Common cold virus ཟེར་ཞིག་འདུག་འདི་གི་ནང་ལོགས་ལ་common cold virus ཟེར་དུས་ཙམ་པ་འདིའི་ནང་ལོགས་ལ་སྤྱིར་བཏང་གི་གཉན་སྲིན་རྐང་གཅིག་དེ་འདྲ་རིགས་ཡོད་མ་རེད། གཉན་སྲིན་རིགས་མ་འདྲ་བ་ཞེ་པོ་མང་པོ་རེད། ཨལ་ཕ་བི་ཊ་ག་མ་ཟེར་དེ་འདྲ་མང་པོ་ཞེ་པོ་ཅིག་ཡོད། ད་འདིའི་ནང་ལོགས་ནས་ཆ་ཤས་ཁ་ཤས་ཅིག་གི་ད་ག་མ་ཟེར་ནས་ད་ཨ་འདྲས་འདྲ་བོ་ཞིག་གི་ཀོ་རོ་ན་བྷའི་རས་ཟེར་ནས་ཆ་ཤས་ཁ་ཤས་ཅིག་ཡོད། ད་བརྒྱ་ཆ་ཟེར་ནས་ཏིས་ཉུང་ཉུང་ཅིག་ཡོད་རེད། འདི་ནང་བཞིན་ནས་སར་ཟེར་ནས་ད་འདི་གི་ཕུལ་ཕོམ་དེ་འདི་རེད། འདི་ནང་བཞིན་2002-3་འདྲ་བ་ཅིག་གི་འཛམ་གླིང་ཡོངས་ལ་ཅིག་ཞེ་པོ་ཁྱབ་རེད། འདི་ནང་བཞིན་ནས་མར་ཟེར་ནས་ནི་2012་ལ་ཁྱབ་རེད། ད་འདི་ནང་བཞིན་ནས་ད་ཀོ་ཝིཌ་19་ག་ཅིག་ད་ད་ལྟ་འདི་བྷའི་རས་དེ་ནི་སར་ཀོ་ཝི་2་ཟེར་ནས་ད་ལྟ་འདི་2019་ལ་དར་བཞག་པ་འདི་ན་ཚ་འདི་རེད། ད་ཏོག་དབྱིབས་གཉན་རིམས་ཟེར་དུས་ཙམ་པ་ཏོག་དབྱིབས་གཉན་རིམས་19་ཟེར་དུས་ཙམ་པ་ཀོ་ཝིཌ་19་ཟེར་དུས་ཙམ་པ་ག་རེ་རེད་ཟེར་དུས་སྤྱིར་བཏང་གི་ཀོ་ཝིཌ་19་ཟེར་དུས་ཙམ་པ་འདི་ཁོ་རང་གི་ད་ན་ཚ་དེ་གི་མིང་རེད། མ་གཞི་པའི་བྷའི་རས་དེ་གི་མིང་དེ་འདྲ་གང་ཡང་མ་རེད། ད་འདི་ཡིན་དུས་ཙམ་པ་ཉིས་སྟོང་འདི་བྷའི་རས་དེ་གི་ཕུལ་ཕོམ་ག་རེ་Coronavirus Disease 2019་ཟེར་དེ་འདྲ་རེད། ད་འདི་གི་ཨ་ནི་གཉན་སྲིན་དེ་གི་མིང་ག་རེ་ཟེར་ན་སར་ཀོ་ཝི་2་ལབ་ཡ་དེ་རེད། དེ་ངས་དེ་གོང་ལ་ཞུས་པ་ནང་བཞིན་ད་ལྟ་སར་ནམ་པ་གཉིས་པ་དེ་ལ་སར་ལབ་ཅིག་འདུག་འདི་ཁོ་རང་འདྲ་བོ་ཅིག་ཡོད་རེད། སར་ཀོ་ཝི་2་དེ་ཡོད་རེད། སར་གང་དེ་སར་ཀོ་ཝི་1་རེད། ད་ལྟ་གཉིས་པ་ད་ལྟ་ང་ཚོ་ཀོ་ཝིཌ་19་ཏོག་དབྱིབས་གཉན་རིམས་19་བྱེད་མཁན་དེ་སར་ཀོ་ཝི་2་དེ་རེད། འདི་གི་ཏིས་ཤིག་མིའུ་ཊེ་ཤན་ཟེར་ནས་འགྱུར་ལྡོག་འགྲོ་ལབ་འདུག་འོ་དེ་ཏིས་ཤིག་འགྲོ་དུས་ཙམ་པ་ནི་ཁོ་ཏིས་ཤིག་འགྱུར་བ་འགྲོ་དུས་ཙམ་པ་ན་ཚ་གསར་པ་དེ་འཁྱེར་རེད། ད་འདི་ཡིན་ཙམ་པ་ད་ལྟ་གི་ད་ལྟ་སར་ལབ་ཡ་དེ་བརྒྱ་ཆ་70་ལྷག་ཙམ་ཁོ་རང་ཚོ་ད་གཅིག་པ་འདྲ་བོ་ཞིག་རེད། ཨོལ་མོ་སི་ཊི། ད་འདི་ཡི་བརྒྱ་ཆ་30་དེ་ཁོ་རང་གི་ཏིས་མིའུ་ཊེ་ཤན་འགྲོ་དུས་ཙམ་པ་ནི་ཁོ་གསར་པ་འདྲ་བོ་ཞིག་ཆགས་རེད། ད་འདི་ཚང་མས་ཧ་གོ་རེད། ཝུ་ཧན་ནས་ཐོན་བཞག་རྒྱུ་རེད། འདི་ནས་ད་ལྟ་ད་ལྟའི་ཆ་ནས་ད་པུ་རུཕ་དེ་འདྲ་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད། ད་ཝུ་ཧན་གྱི་ད་ལྟ་ལེབ་དེ་འདྲ་མང་པོ་ཞིག་ཐོན་ཡོད་རེད། དེ་འདྲ་མང་པོ་ཞིག་ད་ལབ་ཡོད་རེད། ད་ཨ་རི་གི་དེ་འདྲ་ཀུན་རྫོབ་སོགས་པ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཡིན་ནའི་ད་ལྟ་དེ་འདྲ་པུ་རུཕ་སོ་ལིཌ་པུ་རུཕ་ཟེར་དེ་འདྲ་དམིགས་བསལ་དེ་འདྲ་གང་ཡང་འབྱོར་ཡོད་མ་རེད། ད་ལྟ་ཆ་ནས། ད་དེ་གི་ད་སར་ཀོ་ཝི་2་ཟེར་དེ་ད་ད་ལྟ་ཏོག་དབྱིབས་གཉན་རིམས་19་བཟོ་མཁན་དེ་གི་ད་ང་ཚོའི་གི་ད་ Target organ ཟེར་ནས་ད་ང་ཚོའི་གི་ད་དབང་པོ་ཀུན་སྤྱོད་དམིགས་བསལ་གྱི་ད་ག་བ་ལ་ཐུག་གི་རེད་ཟེར་ཞུ་ར། འདི་ག་བ་ལ་ཐུག་གི་རེད་ཟེར་ན་ད་ལྟ་སྒང་ལ་གོང་དུ་ཞུ་བ་ནས་ད་ལྟ་རི་སེབ་ཊར་ཟེར་ཅིག་ལ་སོ། ད་ད་ལྟ་འདི་གི་ཏོག་དབྱིབས་གཉན་རིམས་ག་ཅིག་ད་འདི་སྦྱར་མཁན་གྱི་རི་སེབ་ཊར་ཅིག་ཡོད་རེད། ACE2་receptor ཟེར་གྱི་རེད། Angiotensin converting enzyme ཟེར། འདི་གི་སྤྱི་བཏང་གི་རི་སེབ་ཊར་འདི་ཁོ་རང་གི་ག་རེ་རེད་ཟེར་ན་ཁོ་རང་གི་ད་སེལ་འདི་འདྲའི་མང་པོ་ཅིག་ལ་ཡོད་རེད། ད་འདི་སེལ་ཡོད་རྒྱུ་འདི་ག་ཅིག་རེད། ཁོ་རང་གི་ལས་ཀ་གཙོ་བོ་འདི་ག་རེ་ཟེར་ན་པྲོ་ཊིན་འདི་འདྲའི་ཁ་ཤས་ཡོད་རེད། ད་ལྟ་ཁྲག་རྩ་དང་ཁྲག་རྩ་གསར་པ་བཟོ་ཡ་སོགས་པ་དང་ཁྲག་རྩ་སྦོམ་ལ་བཏང་ཡ་སོགས་པ་དང་འདི་འདྲའི་གི་ལས་ཀ་བྱེད་དགོས་རེད། ད་འདི་གི་བཟོ་ལྟ་འདི་གཅིག་པ་གཅིག་རྐྱང་ཨ་ནི་ཁོ་རང་གི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ད་ལྟ་འདི་SARS-CoV-2ཟེར་ནས་བྷའི་རས་ཅིག་ཡོད་ར། འདི་གི་བཟོ་ལྟ་འདི་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་འདི་ཁོ་སྒང་ལ་སྦྱར་ཡས་འདི་འོ་དེ་འདྲས་སེ་སྦྱར་དགོས་རེད་བ། ད་འདི་རི་སེབ་ཊར་འདི་ཨ་ནི་ང་ཚོའི་གི་ད་དབང་པོ་ག་བ་ག་བ་ལ་ཡོད་རེད་ཟེར་ཡོད་ར། ད་འདི་ང་ཚོའི་གི་ཀླད་པ་ལ་ཡོད་རེད། མཆིན་པ་སི་པི་ལིན་ཨ་ནི་ཀིཌ་ནི་སོགས་པ་དང་བོན་མེ་རོ་ཐའི་མས་དང་ད་གློ་བ་སོགས་པ་དང་ད་དེ་འདྲའི་མཆིན་པ་ག་དེ་རྒྱུ་མ་དང་ཨ་ནི་དེ་ནང་བཞིན་ལིམ་ནོཌ་དང་པགས་པ་སོགས་པ་དང་ཨ་ནི་དེ་ནང་བཞིན་ཁྲག་རྩ་སོགས་པ་དང་ད་དེ་ཚོ་མང་པོ་ཞེ་པོ་ཅིག་ལ་ད་ང་ཚོའི་གི་ད་དེ་ACE2དེ་ལ་དེ་རི་སེབ་ཊར་ཞིག་འདུག་སེལ་མང་པོ་ཞེ་པོ་ཅིག་ལ་ང་ཚོའི་གི་ད་དེ་འདྲའི་སོགས་པ་དབང་པོ་མང་པོ་ཞེ་པོ་ཅིག་ལ་ཁྱབ་བསྡད་ཡོད་ད། ད་འདི་གི་ད་དངོས་གནས་ཀྱི་ཁོ་རང་གི་པར་ཞིག་ར་ད་འདི་ཨེ་འདྲས་འགྲོ་ཅིག་རེད། རི་སེབ་ཊར་ཞིག་བར་ལ་གསལ་པོ་ཞིག་འདུག་འོ་འདི་རི་སེབ་ཊར་འདི་རེད། ACE2་རི་སེབ་ཊར་ཟེར་གྱི་རེད། ཨ་ནི་སྒང་ལ་ད་ལྟ་རྡོག་རྡོག་ས་རུ་ཞིག་འདུག་འདི་ཨ་ནི་ད་ལྟ་འདི་བྷའི་རས་འདི་རེད། ད་SARS-CoV-2འདི་གལ་སྲིད་ད་ང་ཚོའི་གི་ད་ཨེག་ཛམ་པལ་ཆུང་ཆུང་ཅིག་བཞག་ཡོད་ར། གལ་སྲིད་ད་གལ་སྲིད་ང་ཚོའི་གི་ད་སོ་རི་དགོངས་དག་ད་འདི་ང་ཚོའི་གལ་སྲིད་གཟུགས་པོའི་ནང་འཛུལ་བ་འདྲ་བྱུང་ན་ག་རེ་ག་རེ་བྱེད་དགོས་རེད་ཟེར་ཞུ་རོགས། ད་དང་པོ་དེ་ཨེ་པི་ཐི་ལི་ཡལ་ལབ་ཙམ་པ་ང་ཚོའི་གི་ད་ཕྱི་ལོགས་ཀྱི་པགས་པ་ཟེར་ནས་ད་དེ་འདྲའི་འགྲོ་ཞིག་ལབ་དགོས་རེད། དབང་པོ་ག་འདྲའི་འགྲོ་ཞིག་ན་ཕྱི་ལོགས་ཀྱི་པགས་པ་དེ་བྱས། ད་འདིའི་ནང་ལོགས་འཛུལ་དུས་ཙམ་པ་འདིའི་བར་ལ་ད་ལྟ་ཡོད་མཁན་དེ་སེལ་དེ་འདྲའི་མང་པོ་ཞིག་ཁོ་རང་གི་ད་ཕྲ་སྲིན་དེ་འདྲའི་ཕྲ་ཕུང་དེ་འདྲའི་མང་པོ་ཞིག་ཁོ་རང་གི་ད་ཨེག་ཊི་ཝེ་ཤན་བཟོ་འདྲ་དེ་འདྲའི་མང་པོ་ཞིག་བྱེད་ཀྱི་རེད། ད་དེ་མང་པོ་བྱེད་དུས་ཙམ་པ་ནི་ད་ལྟ་སའི་ཊོ་ཀའིན་ཟེར་ནས་པྲོ་ཊིན་དེ་འདྲ་ཞིག་ཡོད་རེད། ད་དེའི་པྲོ་ཊིན་དེ་གི་ག་རེ་ཟེར་ན་སྤྱིར་བཏང་གི་ང་ཚོ་ཨེ་འདྲ་ད་ལུས་ཟུངས་ཕྲ་ཕུང་ཟེར་རོ། ལུས་ཟུངས་ཕྲ་ཕུང་ཨི་མིའུན་སེལ་ཟེར་རོ། ཨི་མིའུན་སེལ་ཚང་མ་ད་དམག་མི་དེ་འདྲ་མ་རེད། ད་དམག་རང་འཛིང་མཁན་དེ་འདྲ་གཅིག་པ་རྩ་བ་ཉིད་ནས་མ་རེད། ཁོ་རང་ཚོ་ནང་ལ་ཁ་ཤས་ཀྱིས་ཕར་ལན་སྐྱོན་མཁན་སོགས་པ་དང་ཁ་ཤས་ཀྱིས་དམག་འཛིང་མཁན་སོགས་པ་དང་ཁ་ཤས་ཀྱིས་ཆ་ཤས་འཛིང་མཁན་སོགས་པ་དང་ཁ་ཤས་ཀྱིས་ཡང་ཨིན་ཕོར་མེ་ཤན་དེ་འདྲ་ཉར་མཁན་སོགས་པ་དང་མེ་མོ་རི་ཉར་མཁན་སོགས་པ་དང་དེ་འདྲའི་ད་ལས་འགན་དེ་འདྲ་འདྲ་མི་འདྲ་དེ་འདྲ་ཡོད། ད་དེའི་ནང་ལོགས་ལ་ད་ཁ་ཤས་ཀྱིས་ད་ལྟ་སའི་ཊོ་ཀའིན་ཟེར་ན་པྲོ་ཊིན་དེ་འདྲ་ཅིག་རེད། ད་དེའི་ག་རེ་ལེན་བྱེད་འོར་ད་དེའི་ག་རེ་ལབ་ན་ཁོ་རང་གིས་ད་བརྡ་ལན་སྤྲོད་ཡ་སོགས་པ་ད་གཞན་པ་ཚུར་སྐད་བཏང་ཡ་སོགས་པ་དང་ད་གལ་སྲིད་ད་སེལ་གྱི་ནང་ལོགས་ལ་ད་དེ་བྷའི་རས་དེ་གལ་སྲིད་འཛུལ་བ་འདྲ་བོ་ཡིན་པ་འདྲ་བོ་བྱས་ན་ད་དེའི་སེལ་དེ་ག་ནི་སའི་ཊོ་ཀའིན་ཟེར་འདི་གློད་དེ་བརྡ་ལན་དེ་ད་དེ་བརྡ་ལན་སྤྲོད་འོར་ད་མེ་སེ་ཇི་བཏང་དགོས། ད་དེ་མེ་སེ་ཇི་བཏང་ངའི་གཟུགས་པོའི་སེལ་དེ་ང་གཟུགས་པོའི་སེལ་དེ་ནང་ལོགས་ལ་འཛུལ་སོང་ན་ཨ་དེ་ལ་དཔག་པ་ནི་ལུས་ཟུངས་ཕྲ་ཕུང་གཞན་པ་དང་ད་དཔེར་ན་བྱས་ན་ཨེག་ཊི་ཝེ་ཊེཌ་ཊི་སེལ་དང་ད་མའི་ཀྲོ་ཕེ་ཇི་ནིའུ་ཊྲོ་ཕིལ་དང་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་སོགས་པ་དེ་ཚོ་ཚུར་སྐད་བཏང་ཡ་སོགས་པ་དེ་འདྲ་ཆགས་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ནས་ད་འདི་གནོད་སྐྱོན་སྡུག་ཅག་དེ་ག་རེ་རེད་ན་ད་འདི་སའི་ཊོ་ཀའིན་འདི་གློད་དུས་ཙམ་པ་ད་ཚད་གཞི་འདྲ་བོ་ཞིག་སྤྱིར་བཏང་གི་བྷའི་རས་དེ་གལ་སྲིད་གཟུགས་པོའི་དེ་སེལ་གཅིག་ནང་འཛུལ་བ་འདྲ་བོ་བྱས་ན་ཁོ་ཨན་ཀོན་ཊྲོ་ལེ་བལ་ལབ་ཀྱི་རེད་ར། ད་འདི་ལས་སོན་པ་ཁོ་གི་ཚད་ལས་འདས་པའི་ཨ་ནི་ཁོ་གི་ད་སའི་ཊོ་ཀའིན་ཟེར་ན་མང་པོ་ཞེ་པོ་ཅིག་གློད་ཡོད་རེད་ད། ད་ཨེ་འདྲ་བྱས་ན་ད་དཔེར་བརྗོད་ཆུང་ཆུང་བྱ་བ་ཟེར་ན། སྔས་ཆུང་ཆུང་ཅིག་ད་ཁབ་ཆུང་ཆུང་ཅིག་བཙུགས་པ་དང་ཁབ་ཆུང་ཆུང་ཅིག་བཙུགས་ན་ཤི་གི་མ་རེད་སྤྱིར་བཏང་གི་མི། ད་ཁབ་ཅིག་བཙུགས་དུས་ཙམ་པ་ད་ཁོ་གི་ཧར་ཅིག་ད་རྦད་དེ་རྒྱང་ནས་ཁོ་རྦད་ད་ང་ཤི་རོགས་བྱེད་ཀྱི་འདུག་ལབ་ནས་མི་མང་པོ་ཞེ་པོ་ཅིག་སྐད་བཏང་ཡ་སོགས་པ་དེ་འདྲས་འགྲོ། ད་དེ་འདྲས་འགྲོ་ཧར་རྒྱང་ཡ་སོགས་པ་དེ་འདྲས་འགྲོ་ཅིག་ད། དེ་ཡིན་དུས་ཙམ་པ་སའི་ཊོ་ཀའིན་མང་པོ་ཞེ་པོ་ཅིག་དུས་ཙམ་པ་ཁོས་ཁ་ཕྱོགས་ལ་སའི་ཊོ་ཀའིན་སི་ཊོརམ་ལབ་ཡ་དེ་བྱུང་བ་རེད། ད་མེ་སེ་ཇི་མང་པོ་ཞེ་པོ་ཅིག་བཏང་དུས་ཙམ་པ་ཁ་ཕྱོགས་རེད། ད་སེལ་གཞན་པ་ད་དེ་འདྲའི་མང་པོ་ཕྲ་ཕུང་དེ་འདྲའི་ཨི་མིའུན་སེལ་མང་པོ་ཞེ་པོ་ཅིག་ཚུར་བསྡུ་རུབ་བྱེད་འོ། ད་ཁོ་འགྲམ་ལ་སེལ་ལ་སླེབས། ད་དེ་སླེབས་དུས་ཙམ་པ་ད་ཁོ་གིས་བརྟག་དཔྱད་མ་བྱས་ན་ད་འོ་འདི་རེད་འདུག་རེད་འདུག་བརྟག་དཔྱད་མ་བྱས། ད་མེ་སེ་ཇི་སླེབས་པ་ལ་དཔག་པའི་ཤར་རྒྱག་ཁོ་རང་ནི་ཁོ་རང་གི་ད་རེ་སི་པོན་སི་ར་ད་དེ་ཚོ་སྤྲད་དགོས་འདུག་ད་ཁོ་རང་གི་རེ་སི་པོན་སི་འདི་ག་རེ་རེད་ཟེར་ན། སེལ་འདི་མེད་པ་བཟོ་ཡ་དེ་ད། སྤྱིར་བཏང་གི་ད་བྷའི་རས་དེ་མེད་པ་བཟོ་ཡ་ལ་ཕྲ་ཕུང་ཁོ་རང་སེལ་ང་རང་ཚོ་སོ་སོའི་གི་དབང་པོ་གི་ཕྲ་ཕུང་ཁོ་རང་མེད་པ་བཟོ་ཤོག་ད་འདི་བཟོས་དུས་ཙམ་པ་ནི་ང་ཚོའི་གི་ད་དབང་པོ་དེ་ལ་རྐང་དེ་ག་ཚོད་ད་གནོད་སྐྱོན་སོགས་པ་མང་རེད། ད་ལྟའི་ཆ་ནས་སྐྱོན་འདི་འོ་དེ་ཞིག་རེད། ད་དེ་སཱར་ཀོབ་ཨིན་ཝེཌ་མང་པོ་བྱེད་དུས་ཙམ་པ་ད་ཁོ་རང་གི་ད་ག་རེ་བྱེད་དགོས་ལ་སྐྱོན་ག་རེ་ཨོར་གན་ཕེལ་བྱ་བ་ད་འདི་ལ་ཙམ་ང་ཚོ་དབང་པོ་སྐྱོན་ཆ་ཆགས་ཚར། ད་འདི་ད་གལ་སྲིད་དམིགས་བསལ་གྱི་ད་དུང་ང་ཚོའི་གི་ད་ལང་ཟེར་ནས་གློ་བ་དེ་གལ་སྲིད་མེད་པ་འདྲ་བོ་ཅིག་ད་དེ་དེ་ལ་སྐྱོན་བརྗོད་ཆགས་པ་འདྲ་བོ་ཅིག་ན། ད་ང་ཚོའི་གི་སྲོག་རླུང་ཡོད་རེད། ཨོག་སི་ཇན་ཟེར་ད་འདི་གི་སབ་ལའི་དེ་ཀཊ་བྱེད་འདུག་ད་གལ་སྲིད་ང་ཚོའི་ཨོག་སི་ཇན་དེ་གལ་སྲིད་ཀཊ་བྱེད་པ་ཉུང་གཟུགས་པོའི་ནང་ལ་གལ་སྲིད་ཉུང་འགྲོ་ན། དབང་པོ་གཟུགས་པོ་མང་པོ་ཞིག་ལ་ནམ་རྒྱུན་ང་ཨོག་སི་ཇན་དེ་བཀྲམ་དགོས་རེད། ད་དེ་བཀྲམ་དུས་ཙམ་པ་ད་འདི་ཏག་ཏག་མ་རག་དུས་ཙམ་པ་དབང་པོ་གཞན་པ་དེ་ཚོའི་ག་ལེ་ག་ལེ་ཕེལ་ཆགས་འགྲོ་ར། ག་ལེ་གནོད་སྐྱོན་སོགས་པ་དེ་ཚོ་བྱུང་དུས་ཙམ་པ། ཨ་ནི་རང་བཞིན་མེད་ག་ལེ་ག་ལེ་དབང་པོ་དེ་འདྲ་མང་པོ་ཅིག་ཅིག་བ་ལི་བ་ལི་བ་ལི་བྱས་ནས་མང་པོ་ཞིག་མེད་པ་བྱས་དུས་ཙམ་པ་ནི་ཁོ་རང་མི་དེ་ནི་ཁོ་རང་འདས་གྲོངས་ འདས་གྲོངས་ཤོར་འགྲོ་ད་ཤི་འགྲོ་ད་ཁོ་རང་རྡོག་རྡོག་ད་འདི་ནང་ལ་ད་ལྟའི་ཟེར་ན་ད་ནད་རྟགས་ཟེར་ན་ད་སྤྱི་བཏང་གི་ནད་རྟགས་ཟེར་དུས་ཙམ་པ་ག་རེ་རེད་འགྲོ་ཞིག་ལབ་པ་འགྲོ་ཞིག་ན་ད་གལ་སྲིད་ད་བྷའི་རེ་སི་ཡིན་ནའི་ད་བེག་ཊི་རི་ཡ་ཡིན་ནའི་ད་ག་འདྲས་འགྲོ་ཞིག་ཡིན་པ་འགྲོ་ཞིག་ན་ད་སོ་སོའི་གི་ད་དབང་པོ་ཅིག་གཟུགས་པོའི་ནང་འཛུལ་དུས་ཙམ་པ་འདི་གི་ད་གནོད་སྐྱོན་གཏོར་བཤིག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བ་འགྲོ་ཞིག་ན་གལ་སྲིད་སོ་སོའི་གི་ད་ཕྲ་ཕུང་ཡོད་ར་སེལ་ཅིག་ཡོད་ར་འདི་གི་གལ་སྲིད་ཀོན་ཊོལ་བྱེད་མ་ཐུབ་ན། ཨ་ནི་དེ་གི་ཨ་ནི་ཤེས་ཁོ་རང་ག་རེ་སིམ་ཊམ་སི་ལབ་དེ་ཐོན་གོ་ག་རེ་སིམ་ཊམ་སི་ལབ་དེ་ཕར་ཕྱོགས་ཀྱི་ད་སེལ་ནང་འཕྲོ་བརླག་འགྲོ་དུས་ཙམ་པ་ཁོ་རེ་ད་ཏག་ཏག་ལེན་ག་རེ་དེ་ལས་ཀ་ཏག་ཏག་མ་བྱེད་དུས་ཙམ་པ་ཁོ་གི་ད་རྟགས་དེ་འདྲ་རྟགས་མཚན་དེ་འདྲ་མང་པོ་ཞིག་སྟོན་གོ་ར། འོ་དེ་ཙམ་པ་ནད་རྟགས་སིམ་ཊམ་སི་ལབ་ཐོན་གོ་ར། ད་ཀོ་མོན་ཚ་ཤོས་དེ་ད་སྤྱི་བཏང་དོན་དེ་དེ་ག་རེ་ལབ་ན་ཚ་བ་འབར་ཡ་སོགས་པ་དང་གློ་རྒྱག་ཡ་སོགས་པ་དང་གཟུགས་པོ་དཀའ་ལས་རྒྱག་ཡ་དཀའ་ལས་ཁག་ཡ་སོགས་པ་ད་དེ་ཚོ་སྤྱི་བཏང་གི་རེད། ཨ་འདི་ནང་བཞིན་ད་ད་ལྟ་ཏིས་ཅིག་ནི་ཛབ་ཏིས་ཆེ་བ་འདྲ་བོ་ཞིག་ན་ད་དེ་གཟུགས་པོ་ཟུག་རྒྱག་ཡ་སོགས་པ་དང་ཁ་མིད་པ་སྐམ་ཡ་སོགས་པ་དང་གྲོད་ཁོག་བཤལ་དང་ཨ་ནི་མིག་ལ་ཅིག་མིག་དེ་འདྲ་སོགས་པ་ཏིས་དམར་པོ་སོགས་པ་དེ་འདྲ་འདྲ་བོ་ཆགས་ཡ་སོགས་པ་དང་མགོ་ན་ཡ་དང་ཨ་ནི་ཁ་ཤས་འདི་འདུག་ཁ་ཤས་བྲོ་བ་བརླག་ཡ་དང་དྲི་མ་དེ་ཚོ་ཅིག་ཁ་གི་མི་འདུག་ལབ་ཡ་སོགས་པ་དེ་འདྲའི་ཀེ་སི་དེ་འདྲའི་མང་པོ་ཡོད་རེད། ད་རྦད་ཛབ་ཆེ་ཤོས་ཡོད་ར། ད་ཞེད་སྣང་ཚ་ཤོས་དེ་ག་ལ་ད་སི་བི་ཡར་ཀེ་སི་ལབ་ཡོད་ར། ད་དེ་ཡིན་དུས་ཙམ་པ་ག་ད་དེ་ལབ་དུས་ཙམ་པ་ག་ལ་འོ་རེད། དེ་གི་སྲིན་འབུ་དེ་གི་ཁྱེད་རང་གི་ད་ཨོལ་མོ་སི་དབང་པོ་ག་འདྲས་འགྲོ་བ་ཅིག་ན་ཨོལ་མོ་སི་ད་ཚང་མ་དང་གཏོར་བཤིག་དེ་བཏང་ཚར་ཡིན་ཟེར་བ། ད་དབང་པོ་ག་འདྲས་འགྲོ་བ་ཅིག་ན་ད་དམིགས་བསལ་གྱི་ད་ང་ཚོ་གི་ད་གློ་བ་འགྲོ་བ་ཅིག་ན་དབང་པོ་མང་པོ་ཞིག་ད་དེ་གི་བརྒྱ་ཆ་100་ཆ་ནས་ད་80%་ཟེར་བ་བཏང་བ་རོ་ཅིག་བརྒྱ་ཆ་30་མ་ཞིག་ལས་ཀ་བྱེད་ཐུབ་མ་ར། དེ་བྱེད་མ་ཐུབ་ཙམ་པ་ཁོ་དབུགས་མང་པོ་ཞེ་པོ་ཅིག་བཏང་དགོས་ཡོད་དུས་ཙམ་པ། དཀའ་ལས་མང་རྒྱག་འོ་ར། ཨ་ནི་དཀའ་ལས་ཁག་ཡ་སོགས་པ་དང་དེ་ནང་བཞིན་ཟུག་རྒྱག་ཡ་སོགས་པ་དང་། ཁ་ནས་སྐད་ཆ་བཤད་མ་ཐུབ་ཡ་སོགས་པ་དང་ཨ་ནི་གཟུགས་པོ་འགུལ་སྐྱོད་རྒྱག་མ་ཐུབ་ཡ་སོགས་པ་དང་། ད་དེ་འདྲའི་གི་ནི་འདི་འདྲའི་མང་པོ་ཡོད་རེད། ཨོ་ཁེ། ད་འདི་རེད། ད་འདིའི་ནང་ལ་ད་གལ་སྲིད་གཟུགས་པོའི་ནང་ལ་འཛུལ་སོང་བ་ཟ་དུས་ཙམ་པ་ག་ཚོད་རེད། ད་ང་ཚོའི་གི་ད་ཨེན་ཊི་བྷའི་རལ་ཨི་མིའུན་རི་སི་པོན་སི་ད་མང་པོ་ཅིག་ཡོད་དགོས་རེད། སེ་ལི་ཌེ་བྷི་རི་སི་དེ་འདྲ། ད་གལ་སྲིད་དམིགས་བསལ་གྱི་ད་ང་ཚོའི་ད་དུང་གི་ལང་སི་ནང་ལོགས་ལ་གལ་སྲིད་ད་ང་ཚོའི་གི་གློ་བ་ནང་ལ་གལ་སྲིད་འཛུལ་དགོས་རེད་ཟེར་ན་ཨེ་པི་ཐེ་ལི་ཡམ་གྱི་ཕྱི་ལོགས་ཀྱི་པགས་པ་དེ་ནང་འཛུལ། དེ་འཛུལ་དུས་ཙམ་པ་ད་ངེད་ཀྱི་ཨལ་བི་ཡོ་ལའི་ཟེར་སོ། ཁོ་རང་གི་ལྒང་བུ་ཟེར་ན་ད་གློ་བ་དེ་ག་རེ་མར་ཆགས་དུས་ཙམ་པ་ལ་སི་ཊི་ལ་ག་རེ་ཁོ་རང་མཐའ་མ་དེ་ག་རེ་ཁོ་རང་གི་ལྒང་བུ་ཟེར་རོ་དེ་འདྲ་ཅིག་ལ་ཡིན་རེད། དེའི་ནང་ལོགས་ལ་ཨ་ནི་ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་གི་ཕར་ཚུར་ཨེགས་ཆེན་ཇི་བྱས་ཕར་ཚུར་བརྗེ་ལེན་རྒྱག་ཞུ་ར་དེ་བྱེད་དགོས་རེད། ད་འདི་གི་ཁ་ཆེ་ད་འདི་གི་མང་པོ་བྱེད་དུས་ཙམ་པ་འདི་ལྒང་བུ་འདི་ཆུ་ཡིས་ཁེངས་འགྲོ་བ་རེད་ད། འདི་ཆུ་ཡིས་ཁེངས་འགྲོ་དུས་ཙམ་པ་ང་ཚོའི་གི་ད་སྲོག་རླུང་གི་ལ་ཀར་བོན་ཌའི་ཨོག་སའིཌ་ཕར་ཚུར་ཨེགས་ཆེན་ཇི་བྱེད་ཐུབ་མ་རེད་ག་ཆུ་ཡིས་ད་ག་རང་བཀབ་བཞག་རེད་བ། འདི་བཀབ་དུས་ཙམ་པ་ནི་ང་ཚོའི་གི་ད་ཨལ་བི་ཡོ་ལའི་མང་པོ་མང་པོ་མང་པོ་ཅིག་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ། འདི་བྱེད་དུས་ཙམ་པ་ང་ཚོའི་གི་ད་གཟུགས་པོའི་ནང་ཨོག་སི་ཇན་སབ་ལའི་འདི་ཡང་ཉུང་རུ་འགྲོ། ཨ་ནི་ARDS་ཟེར་བ་རེད། ཨ་ནི་ཁོ་རང་རེ་སི་པི་རེ་ཊོ་རི་ཌི་ཟིས་ཞིག་རེད། འདི་སིམ་ཊམ་མང་པོ་ཅིག་རྟགས་མཚན་མང་པོ་ཞིག་སྟོན་གྱི་རེད། ཨ་ནི་འདི་གང་ད་ལྟ་སའི་ཊོ་ཀའིན་སི་ཊོརམ་ཞིག་སླེབས། ཨ་ནི་ག་ལེ་ཧའི་པར་ཊེན་ཤན་ཤོག་དེ་འདྲ་ཆགས། ཨ་ནི་མཐའ་མ་དེ་ལ་ཁོ་རང་ག་ཚོད་རེད་མི་དེ་ནི་ཨོག་སི་ཇན་སབ་ལའི་དེ་ཉུང་ཚར་ནས་འདས་གྲོངས་བྱུང་། རང་ཤི་འགྲོ་བ་ད། ད་འདི་རེད། ད་འདི་གི་ལང་སི་ན་ད་ཁོ་རང་གི་འདི་རྟགས་མཚན་འདི་ཞིག་འདུག་ཨ་འོ་འདི་རེད། འདི་ནང་ལ་ད་འདི་བ་ལ་པར་ཡོད་གི་འདི་ད་འདི་ག་རེ་ཟེར་ན་ཁོ་རང་གི་ད་འདི་ལྒང་བུ་ཟེར་ན་ཨལ་བི་ཡོ་ལའི་གི་ཁོ་རང་གི་དབྱིབས་འདི་རེད། ནང་ལོགས་ལ་ད་བྷ་ལཌ་ཟེར་ནས་ད་འདི་ན་བྱས་ནས་ཁོ་རང་གི་ད་ནིའུ་མོ་སའིཊ་ཟེར་ནས་ཊའིབ་1་དང་ཊའིབ་2་སོགས་པ་དེ་འདྲའི་སེལ་འདི་འདྲའི་ཁ་ཤས་འདི་ཟུར་ལ་དེ་འདྲ་འདུག་ད་ནང་ལོགས་ཀྱི་དཀྱིལ་དེ་ལ་ཁ་ཤས་ལ་ཁོ་རང་གི་ད་འདི་ལྒང་བུ་བཟོ་འདྲ་ཡིན་དུས་ཙམ་པ་རླུང་གི་ཕར་ཚུར་བརྗེ་ལེན་རྒྱག་ཡ་སོགས་པ་དེ་ཚོ་བྱུང་། ད་འདི་ནང་ད་ལྟའི་ཆ་ནས་ད་ཉེན་ཁ་ཚ་ཤོས་དེ་ད་འདི་ན་ཚ་འདི་ཉེན་ཁ་ཚ་ཤོས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོའི་གི་ད་གློ་བ་ལ་གཉན་ཅིག་ཉེན་ཁ་ཡོད་དེ་ག་རེ་རེད། རེ་སི་པི་རེ་ཊོ་རི་གཉན་ཅིག་དཀའ་ངལ་ཡོད་དེ་ངས་དེ་འདྲས་འདུག་གློ་བ་ལ་ཁ་ཅིག་དཀའ་ངལ་ཡོད་སོགས་པ་དེ་འདྲས་དང་། འདི་ནང་བཞིན་དམིགས་བསལ་གྱི་ད་ད་ལྟའི་གི་ཐ་མག་དེ་འདྲས་བཏུང་མཁན་དེ་འདྲས་འདུག་ཐ་མག་བཏུང་དུས་ཙམ་པ་སྤྱིར་བཏང་གི་ཊར་ཟེར་ནས་དེ་འདྲས་འདྲ་མང་པོ་ཞིག་ནི་ཀོ་ཊིན་ཟེར་རོ་ཊར་ཟེར་རོ་དེ་འདྲས་མང་པོ་ཞིག་ཞག་རྩི་འདྲ་མང་པོ་ཞིག་ད་འདི་ཐ་མག་བཏུང་དུས་ཙམ་པ་ག་ཚོད་འདི་གི་ནང་ལོགས་ལ་གི་གཟུགས་པོའི་ནང་ལ་ཆུ་ཡི་ཐ་མག་དེ་གློ་བ་དང་ད་ཅིག་ལྒང་བུ་བཟོ་འདྲ་གང་ད་ངས་ཅིག་སྟོན་སོང་། འདི་ལྒང་བུ་དེ་ནང་ལོགས་ལ་ནམ་རྒྱུན་ང་ཚོ་ཨོག་སི་ཇན་སླེབས་ཡོད་ར། འདིའི་ཚབ་ལ་ང་ཚོ་ག་རེ་དུ་བ་སླེབས་ཡོད་ར། དུ་བ། ད་འདི་དུ་བ་སླེབས་དུས་ཙམ་པ་ཆུ་དེ་མཉམ་དུ་སྦྱར་ར་ནི་ཁོ་ག་རེ་ཞག་རྩི་བཟོ་འདྲ་དེ་འདྲས་འདྲ་ནག་པོ་ནག་པོ་ཊར་བཟོ་འདྲ་དེ་འདྲས་ཆགས་ཀྱི་རེད། འདི་ཆགས་ནས་འདི་མར་བཏོན་ཡས་ཁག་པོ་ཞེ་པོ་ཅིག་རེད། འདི་ཡིན་རེ་བཞིན་བསྡད་དེ་ད་འདི་བསྡད་དུས་ཙམ་པ་ནི་ང་ཚོ་གི་ད་ཨོག་སི་ཇན་ཕར་ཚུར་ཨེགས་ཆེན་ཇི་བྱེད་ས་དེ་ས་ཆ་དེ་གང་ས་བཀག་སོང་། ཨ་ནི་ཨོག་སི་ཇན་ནང་ཕྱིན་ནས་ཉུང་བ་འགྲོ་ཡ་ཡིན་པ་ར། འདི་ག་ད་དུང་ན་ཚ་བཟོ་མཁན་དེ་སྲིན་འབུ་དེ་གཉན་སྲིན་དེ་སླེབས་ན་ཨ་ནི་ད་དུང་འདི་བར་གནོད་སྐྱོན་མང་བ་བྱུང་། དེ་ནང་བཞིན་ཧར་ཊི་ཀོན་ཌི་ཤན་ད་སྙིང་གཉན་ཡོད་དུས་ཙམ་པ་གློ་བ་དང་འགྲམ་ལ་ཡོད་དུས་ཙམ་པ་ཁོ་ཡི་སྙིང་ནང་ལོགས་ལ་འཛུལ་བའི་གི་ཅན་སི་དེ་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་འདི་ནང་བཞིན་ནི་ང་ཚོའི་གི་ད་ཨི་མིའུན་སི་སི་ཊམ་དེ་ཁོ་རང་གཉན་ལས་སྐྱོན་ཡོད་ག་རེ་དེ་དཀའ་ངལ་ཅིག་ཝིག་ཞེ་པོ་ཅིག་ཡོད་འདྲ་བོ་བྱས་ན། དམིགས་བསལ་གྱི་ད་སྤུ་གུ་བྱིས་པ་སོགས་པ་དེ་ཚོ་དང་ནི་ལོ་རྒན་པ་སོགས་པ་དང་དེ་ཚོ་ཡིན་པ་དང་ཁོ་རང་ཚོ་ད་གཉན་ལ་དཀའ་ངལ་ཞིག་ཡོད་པ་ཨི་མིའུན་སི་སི་ཊམ་ག་དེ་ནང་བཞིན་ནི་ཨོ་བེ་སི་ཊི་ད་དེ་མི་ཞེ་པོ་ཅིག་རྒྱགས་པ་ཞེ་པོ་ཅིག་ཡིན་དུས་ཙམ་པ་ཁོས་ཁ་ཅིག་ལ་ང་ཚོ་གི་ད་ཕེཊ་མང་པོ་ཞེ་པོ་ཅིག་ར། དེ་ཡིན་དུས་ཙམ་པ་ད་དེ་གཉན་སྲིན་ལ་ད་དེ་ཁ་ལག་སྟེར་བ་འདྲ་བོ་གཅིག་པ་འདྲ་བོ་ཆགས་ཀྱི་འདུག་ནས་འགྲིག་ཤག་ད། འདི་ནང་བཞིན་ནི་ད་པི་རེག་ནེན་ཊི་འདི་འདྲ་ཡིན་པའི་བཟོ་འདྲ་ཨ་མ་འདི་འདྲ་ད་འདི་འདྲ་ཡོད་རེད། ཨ་ནི་ཁོ་རང་གི་ད་འབུ་དེ་འབུ་གཉན་སྲིན་དེ་ནི་ཕར་ཚུར་ཐུར་བཞིན་པ་ལ་སེན་ཊ་ཟེར་ནས་དེ་ཕར་ཚུར་ས་ནས་ཕར་འགྲོ་ཐུབ་འདུག་བ། འདི་ནང་བཞིན་ཌའི་བི་ཊིས། ཌའི་བི་ཊིས་ལབ་དུས་ཙམ་པ་ང་ཚོ་གི་ད་ཁྲག་རྩ་ཟེར་ནས་ད་འདིའི་ནང་ལོགས་ལ་ཁ་ལག་རེ་ཕར་དེད་འདུག་བ། ད་ང་ཚོ་གི་སེལ་ནང་ལོགས་ལ་ཕར་བཀྲམ་ཐུབ་པ་མ་རེད། འདི་མ་དུས་ཙམ་པ་ཁོ་རང་གི་ཌའི་བི་ཊིས་ཡིན་བ། ད་འདི་ཡིན་དུས་ཙམ་པ་ད་འདི་ཁ་ཆེ་རང་ཁོ་རང་གི་ད་བྷའི་རས་ཟེར་ནས་ད་དེ་ཁོ་ལ་ཁ་ལག་འགྲོ་ཆགས་འདུག་འདི་ནང་བཞིན་ཨེ་སི་ཐེ་མ་ཡོད་དུས་ཙམ་པ་འདི་ནས་སྤྱིར་བཏང་གི་ང་ཚོ་གི་ད་ཁོ་རང་གི་དཀའ་ངལ་ཡོད་བསྡད་པ་དེ་འདྲ་ཅིག་རེད་བ། ཕྲ་ཕུང་གི་ཨེ་སི་ཐེ་མ་ཟེར་དུས་ཙམ་པ་འདི་གི་ལང་སི་ད་འདི་པར་དེ་ལ་ཊ་ར་ཁི་ཡ་ཟེར་ནས་འོ་འདི་འདྲ་ཡོད་དུས་ཙམ་པ་འདི་གང་ད་དུང་ཡོད་དུས་ཙམ་པ་འདི་ལ་དཀའ་ངལ་མང་བ་ཆེ། འདི་ནང་བཞིན་ནི་བླཌ་པི་རེ་ཤར་ཧའི་འདི་འདྲ་ཡོད་རྒྱུ་སོགས་པ་དང་འདི་ནང་བཞིན་དངོས་ནས་ནི་ལི་ཝར་དང་སོགས་པ་དེ་འདྲ་དང་དཀའ་ངལ་ཡོད་པ་དེ་སོགས་པ་དང་དེ་འདྲ་འདུག་ད་ནི་ད་འདི་ད་ང་ཚོའི་གི་ད་འདི་ཊེ་སི་ཊིང་ཟེར་བ་དེ་འདྲའི་དམིགས་བསལ་དེ་འདྲ་ཁ་ཤས་ཡོད་རེད། དཔེར་ན་ད་འདི་ཕལ་ཆེར་ཚང་མ་ཚོ་མཁྱེན་གྱི་རེད། ཨེན་ཊི་ཇེན་ཊེ་སི་ཊིང་ཟེར་ནས་ད་འདི་རེ་པིཌ་ཊེ་སི་ཊིང་ཅིག་ཟེར་གྱི་འདུག་འདི་ཨེན་ཊི་ཇེན་རང་རེད། ཨ་ནི་ཨེན་ཊི་ཇེན་འདི་ང་ཚོའི་གི་ད་བྷའི་རས་ཀྱི་ཨེན་ཊི་ཇེན་དུ་ཨེཀ་ཊི་བྱེད་རེད། ཨ་ནི་ཁོ་རང་གི་ཕར་ཕྱོགས་སའིཌ་ལ་པྲོ་ཊིན་དུ་ཡོད་རེད། དེ་ཉིད་སྒང་དུ་གོང་དུ་ཞུས་པ་ནང་བཞིན་རི་སེབ་ཊར་ལབ་ཡོད་པ་འདི་གཅིག་པ་གཅིག་རྐྱང་འདི་གི་པི་རིན་སི་པལ་འདི་གཅིག་པ་གཅིག་རྐྱང་ད་ག་རང་ནང་ལོགས་ལ་བེད་སྤྱོད་བྱེད་དགོས་རེད། ཁོ་རང་གི་འདི་གི་ཊེ་སི་ཊི་ཀིཊ་ནང་ལོགས་ལ་ཆུ་འགྲོ་བྱུས་རེད། འདི་གི་ནི་ཊེ་སི་ཊི་ཀིཊ་ཆུ་ཡོད་རྒྱུ་འདི་ནང་ལོགས་ལ་ང་ཚོ་གི་ད་གལ་སྲིད་བྷའི་རས་འདི་ཡོད་པ་འདྲ་བྱུང་ན་ཁོ་འདི་ནང་སྦྱར་གྱི་རེད། འདི་སྦྱར་དུས་ཙམ་པ་ཁོ་རང་གི་ཀ་ལར་འདི་འདྲ་ཚོན་མདོག་འདི་འདྲ་ཁ་ཤས་ཤིག་སྟོན་གྱི་རེད། འདི་སྟོན་དུས་ཙམ་པ་གལ་སྲིད་ཚོན་མདོག་ཐོན་ན་ཨ་ནི་ཁོ་པོ་སི་ཊིབ་རེད་ལ། ཚོན་མདོག་མ་ཐོན་ན་ཁོ་འདི་ནང་ཡིན་ནའི་ད་འབུ་འདི་སྲིན་འབུ་འདི་གཉན་སྲིན་འདི་ཡོད་མ་རེད་ཟེར་གོ་ར། འདི་ནང་བཞིན་ད་RT-PCR་ཟེར་ད་RT-PCR་གི་ཕུལ་ཕོམ་དེ་འདི་རེད། ད་རིང་པོ་ཞུ་ཞུ་ར་ཅི་དང་། ད་འདི་བསམ་པ་འདི་སྤྱིར་བཏང་གི་ང་ཚོ་གི་ག་རེ་ཞུ་དགོས་ན་ད་ཁོ་རང་གི་ད་DNA་ཟེར་ན་RNA་ཟེར་ན་དེ་འདྲའི་མང་པོ་ཞིག་ད་འདི་པྲོ་སེ་སི་རིང་པོ་ཞུ་ཞུ་ད་འདི་ཞུ་མེད་པ། ད་ག་ན་མ་ན་འདི་གི་DNA་སྒང་ལ་འདི་འཁེལ་དུས་ཙམ་པ་ན་ཁོ་རང་གི་ད་འཁེལ་གི་ད་འདི་ཅན་སེ་སི་འདི་ནས་ད་ཐག་ཆོད་ཞུ་ར་འདི་ཅན་སེ་སི་འདི་ཧའི་ཡོད་ཡོད། འོ་འདི་ཕྱི་ཚ་མང་ཆེ་ནི་RT-PCR་བྱེད་དགོས་ཡོད་ལབ་གི་ཡོད། ད་RT-PCR་ཟེར་ན་ད་འདི་ད་ཨེ་འདྲ་འགྲོ་ཞུ་ར། ད་འདི་སྤྱིར་བཏང་ཚང་མ་ཏིས་ཏིས་ཏིས་ལོགས་ཀ་འགྲོ་ཞུ་རེད། སྤྱིར་བཏང་ཁ་ཤས་ཀྱིས་འདི་ལ་ཟེར་ན་ཅི་གོང་དུ་གཅིག་ཞུས་མེད་རོགས། ད་འདི་ཁྲག་གི་བརྟག་དཔྱད་བྱེད་ཡས་འདི་འདྲའི་ཁ་ཤས་བྱེད་ཡས་ཡོད་རེད། ད་འདི་ན་ད་ལྟའི་ཆ་ནས་ད་ཊི་རིཊ་མེན་ཊི་ཟེར་ནས་ད་ཊི་རིཊ་མེན་ཊི་ད་སྨན་འདི་འདྲ་ཁ་ཤས་ཤིག་བཏང་ཡས་འདི་འདྲའི་སྨན་འདི་འདྲ་ཁ་ཤས་ཤིག་བཏང་དགོས་རེད། ད་སྨན་འདི་འདྲ་ད་འདི་ནང་ལ་ཁ་ཤས་ཤིག་གོ་མྱོང་རྒྱུ་འདི་འདྲ་རེད། ད་མང་པོ་ཞིག་ད་འདི་ན་དྲུག་ཅིག་འདུག་འདི་ནང་ལ་མང་ཞིག་གོ་མྱོང་རྒྱུ་འདི་འདྲ་རེད། ད་དང་ཤོས་ད་རེམ་ཌེ་སི་ཝིར་ཟེར་ནས་རེམ་ཌེ་སི་ཝིར་ཟེར་ནས་ད་འདི་ཨེན་ཊི་བྷའི་རལ་ཌྲག་རང་རེད། ད་འདི་ང་ཚོའི་གི་ད་ཨེ་ཌི་ནོ་སིན་ཨེ་ན་ལོག་ཟེར་གི་རེད། ད་འདི་དུས་ཙམ་པ་ང་ཚོ་གི་ད་ལྟ་AGCT་ལབ་ན་ད་ལྟ་ང་ཚོ་གི་DNA་སོགས་པ་དང་RNA་དང་འདི་ཚོ་གི་ད་ནིའུ་ཀི་ལི་ཡོ་ཊའིཌ་འདི་འདྲས་བརྗོད་རེད། འདི་འདྲ་བོ་བརྗོད། ད་ཁོ་རང་ཨེ་ན་ལོག་ཟེར་ད་འདི་འདྲ་བོ་བརྗོད། ད་ཨེ་ཌི་ནོ་སིན་ཟེར་གི་A་འདྲ་བོ་ཊའིབ་བརྗོད་རེད། འདི་འདྲ་བོ་བརྗོད་དུས་ཙམ་པ་ང་ཚོ་གི་སེལ་ཁོ་རང་གི་ད་རེ་པི་ལི་ཀེ་ཊི་བྱེད་ག་འདི་དགོས་དུས་ཙམ་པ་ཁོ་རང་གི་ད་ཆ་རྐྱེན་འདི་འདྲས་མང་པོ་ཅིག་ཚང་དགོས། འདི་ཆ་རྐྱེན་དེ་ནི་ཁོ་གི་རེམ་ཌེ་སི་ཝིར་ལས་ཆ་རྐྱེན་དེ་ནི་ཁོ་འདི་ཨེ་གི་ཚབ་ལ་ཁོ་རང་རེམ་ཌེ་སི་ཝིར་སྨན་གྱི་ཚུལ་ཨ་ནི་ཁོ་རང་གི་རེ་པི་ལི་ཀེ་ཤན་དུ་ཅིག་མར་ཁྱབ་པའི་ཞུ་བ་འདི་ཁོ་གི་ཉུང་རུ་བཏང་དགོས། འོ་འདི་བྱེད་དུས་ཙམ་པ་ཁོ་གི་ད་ཨེན་ཊི་བྷའི་ར་སི་ཟེར་བ་རེད། ད་འདི་ནང་བཞིན་ནི་ཀོར་ཊི་ཀོ་སི་ཊི་རོའིཌ་ཟེར་ཏེ་ཀོར་ཊི་ཀོ་ལབ་དུས་ཙམ་པ་སྤྱིར་བཏང་གི་འདི་ཕེཊ་ཡོད་རྒྱུ་གི་སི་ཊི་རོའིཌ་ཅིག་ལ་ཀོར་ཊི་ཀོ་སི་ཊི་རོའིཌ་ཟེར་ལབ་ཀྱི་རེད། ད་འདི་སི་ཊི་རོའིཌ་འདི་ང་ཚོ་སྤྱིར་བཏང་གི་ང་ཚོ་ད་ཧོར་མོན་ཟེར་ལབ་དེ་འདྲ་ཞིག་ལབ་ཀྱི་འདུག་དེ་འདྲའི་འདྲ་བོ་ཞིག་རེད། ད་སྤྱིར་བཏང་འདི་ཧོར་མོན་རང་རེད། ད་འདི་ང་ཚོ་གི་ཁྲག་ནང་འདི་བླ་ཌི་ཐུ་རུ་ཕྱིན་རང་བླུགས་ཀྱི་རེད། འདི་སི་ཊི་རོའིཌ་འདི་སྤྱིར་བཏང་གི་ག་རེ་ཨེན་ཊི་ཨིན་ཕ་ལེ་མེ་ཊོ་རི་དེ་ཉིད་གང་ལ་གོང་དུ་ཞུས་པ་ནས་ག་རེ་སའི་ཊོ་ཀའིན་ཟེར་ཅིག་ལབ་སོང་། འདི་གི་ད་མང་པོ་ཞུ་ཞུ་གཏོར་བཤིག་མང་པོ་ཞུ་ཞུ་བཏང་དགོས་ལབ་སོང་། འདི་ཀོར་ཊི་ཀོ་སི་ཊི་རོའིཌ་འདི་ཁོ་གི་ད་འདི་མ་གནས་མེད་ཀྱི་ཕན་ཐོགས་ད་འདི་སའི་ཊོ་ཀའིན་ཟེར་ན་འདི་མ་གནས་ན་ནི་ང་ཚོ་གི་ད་རི་ཀ་ཝར་བྱས་ཡ་གསོས་ལས་ཀྱི་ཁོ་ད་འདི་ཅན་སེ་སི་འདི་མང་ལ། ད་ཧའི་ཌྲོ་ཨོག་སི་ཀློ་རོ་ཀུའིན་ལབ་ཡ་ཅིག་རེད། ད་འདི་སྤྱིར་བཏང་གི་ག་རེ་ཨེན་ཊི་བྷའི་རལ་ཞིག་འདི་ཡང་ཨེན་ཊི་བྷའི་རལ་ཞིག་རེད། འདི་ཡི་ཁ་ཆེ་ལ་ད་ནི་གང་དུ་གོང་ཞུས་ཏེ་རི་སེབ་ཊར་ཞིག་འདུག ACE2་རི་སེབ་ཊར་ཞིག་འདུག་འདི་ACE2་རི་སེབ་ཊར་ནམ་རྒྱུན་ཨེ་འདྲ་ཞིག་སྟོང་པ་ཞིག་འདེད་འདུག་ར། གལ་སྲིད་བྷའི་ར་སི་ཅིག་སླེབས་ན་ཁོ་འདི་གང་སྦྱར་དགོས་ར། ད་འདི་བྷའི་ར་སི་དེ་ཁོ་རང་ད་ཀོམ་པི་ཊི་ཤན་བྱས་ནས་དེ་ཧའི་ཌྲོ་ཀློ་རོ་ཀུའིན་གྱི་ཁོ་རང་དེ་བཟོ་ལྟ་ཞིག་འདུག་འདི་བྷའི་ར་སི་དེ་བཟོ་ལྟ་འདྲ་བོ་ཞིག་འདི་ཡིན་དུས་ཙམ་པ་ACE2་རི་སེབ་ཊར་ཟེར་དེ་གི་སེལ་ག་ཡོད་གི་འདི་གང་སྦྱར་འདི་གང་ལ་སྦྱར་དུས་ཙམ་པ་ཨ་ནི་བྷའི་ར་སི་ཁོ་སྦྱར་ས་རག་འོང་མ། ད་འོན་ཏེ་ཁོ་གིས་ད་ས་ཆ་ཟིན་ནས་ད་ཁོ་སྦྱར་ས་ས་ཆ་ཞིག་ར་འོ་དེ་ཁོ་གིས་འཕྲོད་ལེ་འོ་སྨན་གྱི་ལས་ཀ་འོ་དེ་བྱེད་འོ། ད་འདི་ནང་བཞིན་ཊོ་སི་ཛུ་མབ་ཟེར་ཞིག་རེད། ད་འདི་ད་ལྟའི་སྒང་ལ་ཞུ་བ་ནང་བཞིན་ད་ལྟ་འདི་ཨིན་ཊར་ལུ་ཀིན་ཟེར་ད་འདི་ད་ལྟ་IL་ཟེར་ནས་ངས་ཅིག་སྟོན་ཡིན། སའི་ཊོ་ཀའིན་ལ་ཊའིབ་མི་འདྲ་མང་པོ་ཞིག་ཨིན་ཊར་ལུ་ཀིན་འདྲ་བོ་ད་ཨིན་ཊར་ཕི་རོན་སོགས་པ་དེ་འདྲ་མང་པོ་ཞིག་ད་འདི་ནང་ལ་ཨིན་ཊར་ལུ་ཀིན་ལབ་ཡ་ཅིག་ཁོ་རང་ཊའིབ་ཅིག་ཡོད་རེད། འདི་གས་ནས་མ་དཀར་པོ་རེད། ད་ཧི་པེ་རིན་ཟེར་ན་ནམ་རྒྱུན་ང་ཚོ་ད་དེ་བླ་ཌི་ཀློ་ཊི་ཟེར་གྱི་འདུག་ད་འདི་མེད་པ་བཟོས་ཁ་ཤས། འདི་ཡིན་དུས་ཙམ་པ་ཁྲག་རྩ་དེ་འདྲ་མང་པོ་ཞིག་རེད་འཐོར་དེ་འདྲ་བྱེད་དུས་ཙམ་པ་ཁྲག་དེ་འདྲ་ག་བ་ག་ས་འཐོར་མ་དུས་བྱེད་དུས་ཙམ་པ་ཨ་ནི་འདི་ཁྲག་དེ་འདྲ་སྦོམ་པོ་སྦོམ་པོ་ག་དེ་མང་པོ་མང་པོ་འདུས་ནས་ནི་ཁོ་དེ་ཁྲག་སྐམ་ནས་ནི་ཁྲག་ཀློ་ཊི་ཆགས་འགྲོ་རྡོག་རྡོག་ཆགས་འགྲོ། ད་འདི་ཆགས་དུས་ཙམ་པ་ཁྲག་རྩ་མང་པོ་ལམ་ཁ་མང་པོ་ཞིག་ཁོ་ག་ཚོད་ར་བཀག་བཞག་ཡོད་རེད། ཨ་ནི་བླ་ཌི་པི་རེ་ཤར་ཆགས་ནས་ནི་སྡོད་ཡས་སོགས་པ་ད་དེ་འདྲ་བྱུང་། ད་ཧི་པེ་རིན་གྱི་ཁ་ཆེ་ར་འདི་ མར་འཇགས་རྡོག་རྡོག་དེ་ཆགས་བཅུག་མ་རེད། ཀློ་ཊིང་དེ་མེད་པ་བཟོ། ད་ད་ལྟའི་ཆ་ད་ད་ལྟ་དེ་ད་སྨན་ལས་ད་ལེ་ཊེ་སི་ཊི་ཟེར་ནས་ད་ད་ལྟ་དེ་སྤྱིར་བཏང་སྨན་ལེ་ཊེ་སི་ཊི་ཞུ་ར་ད་དེ་འདྲ་ཟེར་ནས་ཨེ་འདྲ་འགྲོ་ཞུ་རེད། 2DG ཟེར་ནས་ཕུལ་ཕོམ་དེ་ཌི་ཨོག་སི་ཌི་གླུ་ཀོ་སི་ཟེར་ནས་ད་དེ་གླུ་ཀོ་སི་འདྲ་བོ་བརྗོད་རེད་ནས་ཁོ་རང་གི་ད་ལྟ་པོ་ཟི་ཤན་གཉིས་པ་བརྗོད་རེད། ཀར་བོན་ག་ད་དེ་ཏོག་ཙམ་འགྱུར་བ་འགྲོ་རེད། ཌི་ཨོག་སི་ཟེར་ཏོག་ཙམ་འགྱུར་བ་འགྲོ་ཙམ་པ་ཁོ་རང་གི་མིང་དེ་གླུ་ཀོ་སི་འདྲ་བོ་བརྗོད་རེད། ད་གཉན་སྲིན་དེ་སྤྱིར་བཏང་ང་ཚོ་གཟུགས་པོའི་ནང་འཛུལ་དུས་ཙམ་པ་ཁོ་རང་ལ་ད་ཁ་ལག་སོགས་པ་ད་དེ་ཁ་ལག་ཟེར་ནས་ད་དེ་ཁོ་རང་འགྱུར་བ་དེ་འདྲ་མང་པོ་ཞིག་འགྲོ་དུས་ཙམ་པ་དེ་འགྲོ་དུས་ཙམ་པ་ཁོ་རང་ལ་ད་ཟས་བཅུད་སོགས་པ་དེ་འདྲའི་རོ་མེ་ཊི་རི་ཡལ་སོགས་དེ་འདྲའི་མང་པོ་ཞིག་དེ་ནང་ལ་གཅིག་དེ་གླུ་ཀོ་སི་ཆགས་པ་རེད། ད་དེ་གླུ་ཀོ་སི་དེ་ཚབ་ལ་ནི་ད་2DG སླེབས་དུས་ཙམ་པ་དེ་ཡང་ནི་ཁོ་གི་ཁ་ཕྱོགས་གླུ་ཀོ་སི་ལམ་ཁ་བཀག་བཞག་པ་རེད། དེ་བཀག་དུས་ཙམ་པ་ནི་ཁོ་གི་མང་པོ་མལ་ཊི་པི་ལི་ཀེ་ཤན་བྱེད་པ་འོང་དེ་བཀག་བཞག་པ་རེད་བྷའི་རེ་སི། ད་ལྟའི་ཆ་ན་ད་སྨན་ག་འདྲའི་འགྲོ་བ་ཡིན་པ་འདྲ་བོ་བྱས་ན་ད་སྨན་གྱི་ཡོད་རང་། སྤྱིར་བཏང་གི་བྷའི་རེ་སི་ནས་ད་དེ་གཉན་སྲིན་ལ་སེལ་གྱི་སྨན་དེ་ད་ལྟ་བར་དུ་བཟོས་ཡོད་མ་རེད། ད་དེ་གི་ལམ་ཁ་སོགས་པ་དེ་ཚོ་བཀག་ཡ་སོགས་པ་ད་ཏིག་ཏོག་ཡ་སི་མ་སི་དེ་འདྲའི་འགྲོ་ད་སྨན་དེ་འདྲའི་མ་ཤེས་པའི་གཞན་པ་བཀག་སྡོམ་དེ་འདྲའི་སེལ་ཡ་སོགས་པ་དེ་འདྲའི་རྩ་བ་ཉིད་ད་ལྟ་བར་དུ་བཟོས་ཡོད་མ་རེད། སྨན་གཉན་སྲིན་ག་འདྲའི་འགྲོ་བཞིན་པ་འདྲ་བོ་ཞིག་དེ་དང་། ད་དེ་འདྲ་ཊི་རིཊ་མེན་ཊི་གི་གཉིས་པ་དེ་སྤྱིར་བཏང་ག་རེ་ཟེར་ན་ད་སྔོན་ཁབ་དེ་རང་རེད། ད་སྔོན་ཁབ་ཟེར་ན་ད་ལྟ་ཟེར་ན་ད་མང་པོ་ཞིག་ཡོད་རེད། ད་དེའི་ནང་ལོགས་ད་ཕའི་ཛར་ཁ་ཤས་ཡོད་རེད། ཨ་རི་ཁ་ཤས། དེ་ནང་བཞིན་ནི་ཨོག་སི་ཕོར་ཨིང་ལན་ཁ་ཤས་བྱས། ཨ་ནི་དེ་ནང་བཞིན་མོ་ཌར་ན་ཟེར་ནས་ཨ་རི་ཁོ་རང་རང་ལ་ཞིག་ཡོད་རེད། ད་ལྟ་དེ་གྷ་མེ་ལི་ཡ་ཟེར་ནས་ད་ལྟ་དེ་སུ་པུ་ཊ་ནིག་ལབ་ཞིག་འདུག་འོ་དེ་རེད། ཨ་ནི་རྒྱ་གར་ནང་ལ་ད་ལྟ་དེ་འདི་བརྗོད་རེད། ག་ས་འདི་ཀོ་བི་ཤིལ་དང་ཨ་ནི་ཀོ་བེག་སིན་ཟེར་ནས་གཅིག་འདུག་ད་ལྟ་སུ་པུ་ཊ་ནིག་ལབ་ནས་ད་ལྟ་གསར་པ་བྱས་ལས་ཁོ་གྷ་མེ་ལི་ཡ་ཟེར་ད་ར་ཤི་ཡ་ནས་ཡིན་ཚུལ་འདི་གང་རང་། ད་འདི་འདི་རེད། ད་ལྟ་SARS-CoV-2ཟེར་ནས་བེ་རི་ཡན་ཊི་ཟེར་ནས་ད་ལྟ་འདི་ཞུ་ཞིག་ཁྱབ་སྐོར་ར། ད་སྤྱི་ཟླ་གཉིས་པ་གསུམ་པ་སྤྱི་ཟླ་དུ་ཨེ་འདྲ་ཞིག་ད་འདི་གནས་ཚུལ་འདི་ཁྱབ་ཆེན་པོ་ཞུ་ཅིག་སླེབས་ཟེར་ཏེ་གཞི་ནས་འགོ་བཙུགས་སོང་ར། སྤྱི་བཏང་གི་ད་དེ་འགྱུར་ལྡོག་ཟེར་དུས་མིའུ་ཊེ་ཤན་ཟེར་སོང་པ། སྤྱི་བཏང་འདྲ་བོ་བྱས་ན་ད་བྷའི་རེ་སི་གི་འགྲོ་སྟངས་ཧ་གོ་འདྲ་བོ་བྱས་ན་དེའི་སྤྱི་བཏང་གི་འགྱུར་ལྡོག་འགྲོ་ཡ་དེ་སྤྱི་བཏང་མིའུ་ཊེ་ཤན་འགྲོ་ཡ་དེ་སྤྱི་བཏང་གི་ནམ་རྒྱུན་ནས་འགྲོ་བསྡད་ཡོད་རེད། ད་དེ་སྤྱི་བཏང་གི་ད་དེ་བྷའི་རེ་སི་གི་ཁོ་རང་གི་ད་ཇེ་ནེ་ཊིག་མེ་ཊི་རི་ཡལ་ཟེར་དུས་ཙམ་པ་ཁོ་རང་གི་ད་སི་ཀུན་སི་ཡོད་ར། ད་དེ་ཇེ་ནེ་ཊིག་སི་ཀུན་སི་ལབ་ཀྱི་འདུག་ད་དེ་རིགས་རྫས་རིག་པའི་གོ་རིམ་ཟེར་འདི་འདྲའི་འགྲོ་ཞིག་ལབ་ཀྱི་འདུག་ད་དེ་འདྲའི་གི་སི་ཀུན་སི་རིང་པོ་ཡོད་རེད། ད་དེ་ADཟེར་འདི་འདྲ་མང་པོ་ཡོད་རེད། ད་དེ་གི་གོ་བ་ལ་ད་དེ་མིའུ་ཊེ་ཤན་ཟེར་ད་དེ་རི་པི་ལེ་སི་བྱས་ནས་A གི་ཚབ་ནམ་རྒྱུན་བྱས་ན་ABA ནས་Z བར་དུ་ABCDA འདྲ་མ་ཁ་ཐུག་བྱས་ནས་གོ་རིམ་ཞིག་ཡོད་ར་ཁོ་རང་། ད་དེ་ཡིན་དུས་ཙམ་པ་ཁོ་རང་གི་ད་བྷའི་རེ་སི་ཚང་མ་ང་ཚོ་ཅི་ད་གོ་རིམ་རང་ཡོད་རེད། ད་དེ་སི་ཀུན་སི་ཡོད་ར། ང་ཚོ་གི་ཇེ་ནེ་ཊིག་མེ་ཊི་རི་ཡལ་ལ་ABCDA འདྲ་མང་པོ་ཡོད་རེད། Z བར་ཡོད་རེད། ད་A དེ་ཅི་རང་གི་B རང་རེད། B ཅི་ལ་C རང་རེད། ད་C ཅི་ལ་D། འདི་ལས་བཞིན་གོ་རིམ་ཅི་ད་གི་ད་རང་ཡོད། ད་མཚམས་མཚམས་ག་ཅི་རེད། འདི་གི་ཕར་ཚུར་ཚུར་ཚུར་མང་པོ་བྱེད་དུས་ཙམ་པ་ག་ཅི་རེད། ཁོ་རང་གི་ད་A རྗེས་ལ་B ཅི་ད་གི་ཡིན་པ་རེད་ཟེར་ན། ད་B རྗེས་ལ་ཅི་ད་C ཡིན་པ་རེད་ཟེར་ན། ད་C གི་ཚབ་ལ་ནི་G སླེབས་སོགས་པ་ལ་C གི་ཡང་བེག་ཝ་དོ་ལ་དེ་GE དོ་དེ་པ་རུ་དོ་སླེབས་སོགས་པ་དང་། ད་ཁོ་རང་གི་གོ་རིམ་ཞིག་ལ་དེ་འཁྲུག་འགྲོ་ཡ་ཞིག་དང་། དེ་འཁྲུག་འགྲོ་ཡ་དེ་ལ་ཇེ་ནེ་ཊིག་མེ་ཊི་རི་ཡལ་སི་ཀུན་སི་དེ་འཁྲུག་འགྲོ་ཡ་དེ་ལ་ག་ལབ་རེད། ང་ཚོ་གི་ད་ལྟ་དེ་འགྱུར་ལྡོག་ཟེར་ནས་མིའུ་ཊེ་ཤན་ཟེར་ནས་དེ་ལབ་པ་རེད། ད་འགྱུར་ལྡོག་འགྲོ་བ་འགྲོ་ཟེར་ན་ད་འགྱུར་ལྡོག་ས་ཆ་ག་བ་ལ་འགྲོ་འདུག་ཟེར་ཞུ་ར། བྷའི་རེ་སི་གི་སི་ཀུན་སི་དེ་ག་བ་ལ་འགྲོ་འདུག་དེ་གནད་འགག་ཞེ་པོ་ཅིག་ཆགས་པ་ཅིག་ད། ཨེག་ཛོན་ཟེར་ནས་ཨིན་ཊྲོན་ཟེར་ནས་མང་པོ་ཡོད། ད་ཨེག་ཛོན་ཟེར་དུས་ཙམ་པ་ང་ཚོ་གི་པྲོ་ཊིན་སྟོན་གྱི་ཡོད་ན་ཨེག་ཛོན་རེད། དེ་མ་སྟོན་མཁན་དེ་སི་ཀུན་སི་ཡིན་ན་ཨ་ནི་ཨིན་ཊྲོན་ཟེར་གྱི་ཡོད། ད་གལ་སྲིད་ཨེག་ཛོན་སྒང་ལ་གལ་སྲིད་དེ་མིའུ་ཊེ་ཤན་དེ་འགྲོ་བ་འདྲ་བོ་ཡིན་པ་འདྲ་བོ་བྱས་ན། ཨེ་ཁོ་གི་ཨ་ནི་པྲོ་ཊིན་སོགས་པ་དེ་འདྲ་མང་པོ་ཅིག་བླུགས་དུས་ཙམ་པ་ད་ཁོ་གཟུགས་པོའི་བཟོ་ལྟ་འདྲ་བོ་དང་ཁོ་རང་གི་ད་ཆ་དེ་ད་པྲོ་པར་ཊི་ཟེར་ནས་ད་དེ་འདྲའི་གང་ལྟར་ད་ཁོ་རང་གི་དབྱིབས་སོགས་པ་དང་ཁོ་རང་གི་ད་ལས་ཀ་བྱེད་ཡ་སོགས་པ་དེ་འདྲའི་གང་ལྟར་ཁྱད་པར་བཟོ་བ་མ་རེད། ད་འོན་ཏེ་ཡིན་དུས་ཙམ་པ་ད་བོ་རེ་དེ་བེ་རི་ཡན་ཊི་དེ་ཆུ་ཚ་པོ་གཅིག་དང་བིས་ཀིཊ་གཅིག་ཁྱེར་ནས་ ད་ད་ལྟའི་ཆ་ནས་ད་ལྟ་དེ་ཨ་ནི་ས་ཆ་མང་པོ་ཞེ་པོ་ཅིག་ཁྱབ་རེད། ཡུ་ཀེ་ནང་ལ་ཡུ་ཀེ་གི་བེ་རི་ཡན་ཊི་ཁོ་རང་ཡོད་རེད། རྒྱ་གར་ཁོ་རའི་ནང་ལོགས་ལ་ད་ལྟ་བེ་རི་ཡན་ཊི་རེད། ད་དེ་ཚོ་གང་ཚ་གོ་བ་ཆགས་པ་རེད། ད་ང་ཚོ་གི་ད་ལྟ་དེ་ཞེད་སྣང་ཚ་ཞིག་ལ་ཨེག་ཛོན་ཟེར་ས་ཆ་ཞིག་འདུག་འོན་ཏེ་ལ་ཆགས་དུས་ཙམ་པ་ཁོ་རང་གི་དབྱིབས་སོགས་པ་ལ་དེ་ཚོ་ཏོག་ཙམ་འགྱུར་བ་འགྲོ་རེད། ད་འདི་འགྱུར་བ་འགྲོ་དུས་ཙམ་པ་ནི་SARS-CoV-2ཟེར་ནས་བེ་རི་ཡན་ཊི་ཟེར་ནས་དེ་ལ་འོ་ད་མིང་འདི་འོ་འདི་རེད་ཞེས་ཐོབ་བྱེད་དགོས། ད་སྤྱིར་བཏང་གི་ང་ཚོ་གི་ད་དེ་བྷའི་རེ་སི་གི་ཁོ་རང་གི་ལའིཕ་སའི་ཀལ་ཟེར་ནས་ད་དེ་ཁོ་རང་གི་འགྲོ་སྟངས་འགྲོ་ལུགས་ཞུ་ར། དང་པོ་དེ་གཟུགས་པོའི་ནང་ལ་སྦྱར། དེ་གཟུགས་པོའི་ནང་ལ་སྦྱར་ཚར་བའི་རྗེས་ལ་ཁོ་རང་གི་ནང་ལོགས་ཀྱི་དེ་ཇེ་ནེ་ཊིག་མེ་ཊི་རི་ཡལ་དེ་མར་གློད། དེ་མར་གློད་དུས་ཙམ་པ་ཁོ་རང་གི་འདྲ་བོ་འདྲ་བོ་དེ་འདྲ་ཀོ་པི་བཟོ་འདྲ་དེ་འདྲ་མང་པོ་ཅིག་བཟོས། དེ་ཀོ་པི་མང་པོ་བཟོས་དུས་ཙམ་པ་ཁོ་རང་གི་ད་འདྲ་བོ་འདྲ་བོ་དེ་འདྲ་བཟོ་ལྟ་གཅིག་པ་གཅིག་རྐྱང་དེ་འདྲ་ཆུང་ཆུང་དེ་འདྲ་བཟོས། དེ་བཟོས་ཚར་བའི་རྗེས་ལ་མར་རི་ལིས་བྱས་ཨིན་ཕེག་བྱས། དེ་མར་ཐོན་ཚར་བའི་རྗེས་ལ་གཞན་པ་དེ་འདྲ་ལ་སེལ་གཞན་པ་དེ་འདྲ་ལ་ཡང་གཅིག་པ་འདྲ་བོ་དེ་འདྲ་ཨིན་ཕེག་བྱས་སོགས་པ་ད་དེ་འདྲ་ཡོད་རེད་པ། ད་DNAཟེར་ན་ད་RNAཟེར་ན་དེ་འདྲའི་འདྲ་བོ་ཞིག་རེད། ད་ཁོ་རང་གི་ད་བྷའི་རེ་སི་ནས་ད་ཅིག་ཡོད་ར། ང་ཚོའི་གཟུགས་པོའི་ནང་ལ་ང་ཚོའི་གང་དེ་ང་ཚོའི་གལ་སྲིད་བྷའི་རེ་སི་དེ་འདྲའི་འདྲ་བོ་ཞིག་ན་ཁོ་གི་དེ་པར་རུ་ལ་འཛུལ། ཁོ་རང་འདྲ་བོ་ཞིག་བཟོ་ལྟ་འདྲ་བོ་ཞིག་བཟོས། ཨ་ནི་ཁོ་རང་ཁེ་བཟང་ལེན་ན་ཁོ་རང་འདྲ་བོ་ཞིག་བ་ལ་གང་ལྟར་དེ་ ནམ་བར་2་དང་སོ་རི་ཡ་3་ཅིག་དང་ཁོ་རང་འདྲ་བོ་དེ་བཟོས་རྒྱུ་དེ་རེད། Double stranded སོ་ར་དེ་བཟོས། ཨེ་འདྲས་འདྲ་བོ་ཅིག་ཨེ་འདྲས་བཟོས་ནས་ནི་ཁོ་རང་འདྲ་བོ་མང་པོ་པྲོ་ཊིན་ཁོ་རང་རྡོག་རྡོག་ཅིག་བཟོས་དུས་ཙམ་པ་རྗེས་ལ་བྷའི་རས་ཁོ་རང་དབྱིབས་དེ་སླེབས་དུས་ཙམ་པ་ཕྱི་ལོགས་ཐོན་ནས་ནི་གཏོར་བཤིག་དེ་འདྲ་མང་པོ་བཏང་ཡ་སོགས་པ་དེ་འདྲ་བྱེད་དགོས། ད་དྲི་བ་ད་ལྟ་འདི་གནད་འགག་ད་ལྟ་འདི་དྲི་བ་གནད་འགག་ཞེ་པོ་ཅིག་རེད་རོ། ད་ལྟ་སྔོན་ཁབ་འདི་འདྲ་མང་པོ་ཞེ་པོ་ཅིག་སྨན་ཁབ་འདི་འདྲ་འདྲ་མི་འདྲ་འདི་འདྲ་མང་པོ་ཞིག་རེད་སྤྱིར་བཏང་། ད་འདི་ཡིན་དུས་ཙམ་པ་ད་ཝེ་རི་ཡན་ཊི་འདི་འདྲ་ད་བཟོ་ལྟ་འདི་འདྲ་ད་འགྱུར་ལྡོག་འགྲོ་ཚུལ་གྱི་འགྲོ་ཆོག་གི་འདི་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོད་ད། ཡུ་ཀེ་བྷ་ར་ཟིལ་སོགས་པ་ད་སའུཐ་ཨ་ཧྥི་རི་ཀ་ད་ས་ཆ་ཨ་རི་ཨིང་ལན་ཁོ་རང་རང་བྱས་འདི་ན་ཞིག་ད་རྒྱ་གར་ཁོ་རང་རང་ནས་ད་འགྱུར་ལྡོག་འགྲོ་རྒྱུ་ཞེ་པོ་མང་པོ་ཞེ་པོ་ཅིག་ད་བི་རེད། ད་དེ་མང་པོ་འགྲོ་གི་ཡོད་དུས་ཙམ་པ་དྲི་བ་གནད་འགག་དེ་ག་ཆགས་རུང་ད་གང་ལ་ཞུ་ནས་ད་ཝེག་སིན་ཟེར་ནས་སྔོན་ཁབ་ཀྱི་ད་འདི་སྤྱིར་བཏང་ཕན་ཐོགས་ཀྱི་རེད་ཟེར་ཞུ་རུང་འདི་ཅིག་དྲི་བ་ཅིག་སླེབས་དགོས། ད་འདི་སྤྱིར་བཏང་གི་ཨེ་འདྲས་རེད། ད་ཁོ་རང་གི་གལ་སྲིད་བཟོ་ལྟ་འདི་ང་ཚོས་བཟོ་རྒྱུ་མང་ཞིག་ད་ཝེག་སིན་གྱི་ད་འདི་སྔོན་ཁབ་ཀྱི་འགྲོ་སྟངས་འགྲོ་ལུགས་ཞུ་རུང་ང་ཚོས་ཀྱི་ཕྱི་ལོགས་ཀྱི་དབྱིབས་འདི་གི་བཟོ་ལྟ་ལ་དཔག་པའི་ནི་ང་ཚོས་ཀྱི་ད་དེ་ལ་དཔག་པའི་ང་ཚོ་གི་ད་ལུས་ཟུངས་ཕྲ་ཕུང་འདི་གསར་པ་དེ་འདྲ་བཟོས། ཨ་ནི་ཕྱིས་སུ་ཅིག་བྷའི་རས་དེ་མོ་སླེབས་པ་རེད་ཟེར་དེ་ལ་དེ་འདྲས་ཇི་སྙེད་སོགས་པ་དེ་འདྲས་བྱུང་བ་སྤྱིར་བཏང་གི། ད་ཡིན་ནའི་ད་ལྟའི་ཆ་ནས་ད་འདི་དང་པོ་དེ་ཝེག་སིན་བཟོ་དུས་ཙམ་པ་འདི་ཁོ་རང་གི་དབྱིབས་དེ་ལོགས་ཀ་བྱས་ནས་ཅིག་གསར་པ་དེ་འདི་ཝེ་རི་ཡན་ཊི་དེ་དུས་ཙམ་པ་དབྱིབས་དེ་ལོགས་ཀ་རང་འདི་ཡིན་དུས་ཙམ་པ་ད་སྔོན་ཁབ་ཀྱི་ལས་ཀ་བྱེད་ཀྱི་རེད་ཟེར་དེ་དྲི་བ་དེ་ཏན་ཏན་སླེབས་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཆ་ནས་ནི་ཝེག་སིན་ཟེར་ན་སྤྱིར་བཏང་གི་བཟོ་དུས་ཙམ་པ་ཡོད་རེད། དེ་ལོ་མང་པོ་སྤྱིར་བཏང་གི་ལོ་མང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད། ད་ལོ་ང་དེ་འདྲའི་ཝེག་སིན་དེ་འདྲའི་མང་པོ་ཞེ་པོ་དེ་འདྲའི་ལས་ཀ་དེ་འདྲ་མང་པོ་དཔེ་བྱེད་མྱོང་སྤྱིར་བཏང་། དེ་རི་སར་ཆི་དེ་འདྲ་དཔེ་མང་པོ་བྱེད་མྱོང་། ཁོ་རང་གི་ཁབ་རྒྱག་ཅེས་སེམས་ཅན་སོགས་པ་ཁབ་རྒྱག་ནས་ཊེ་སི་ཊིང་སོགས་པ་དེ་འདྲ་མང་པོ་བྱེད་མྱོང་། ད་དེ་བྷའི་རས་དེ་ཝེག་སིན་དེ་ད་སྤྱིར་བཏང་གི་མར་ཐོན་དུས་ཙམ་པ་སྤྱིར་བཏང་ལོ་15་20་ཙམ་ལ་འགོར་གྱི་ཡོད་རེད། སྤྱིར་བཏང་ག་ཅིག་མང་པོ་ཊེ་སི་ཊིང་རི་སར་ཆི་དེ་འདྲ་མང་པོ་ཞིག་ཡོད་རེད། མི་གནོད་དེ་འདྲ་མང་པོ་ཞིག་ལྟ་དགོས་རེད། ད་ད་ལྟའི་ཆ་ནས་ལོ་གཅིག་ནང་ལོགས་ལ་ན་ཚ་དུས་སྔོན་ཁབ་དེ་སླེབས་ཏེ་ཚང་མ་ཚར་དེ་འདྲས་ད་དེ་འདྲ་མང་པོ་ཞིག་ཏུ་རྒྱབ་དེ་འདྲས་བྱས་ཏེ་མགྱོགས་པོ་ཞེ་པོ་ཅིག་ད་དེ་ཨི་མར་ཇེན་སི་ཡིན་ཙང་མགྱོགས་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་དེ་ཡིན་དུས་ཙམ་པ་ད་ནི་ཡིན་ནི་ཡིན་པ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ད་ད་ལྟ་དེ་སྔོན་ཁབ་དེ་སྤྱིར་བཏང་གི་ད་ཁོ་རང་གི་ལས་ཀ་བྱས་ཞུ་ད་བྷོ་རོཌ་ཞེ་པོ་ཅིག་ད་དེ་མ་ཡིན་དུས་ཙམ་པ་ཁོ་གི་ད་མང་པོ་ཞེ་པོ་ཅིག་ད་རྙོག་པོ་རེད་ཟེར་ན་ཅིག་ཞིག་ད་ཁོ་རང་གི་བཟོ་ལྟ་འདྲ་མི་འདྲ་ད་ལྟ་དེ་གཉན་སྲིན་གྱི་ད་བཟོ་ལྟ་ཏིས་ཡར་མར་ཞུ་རྒྱུ་དེ་ཚོ་ཡང་ཏིས་རྙོག་པོ་རེད་ཟེར་ཞུ། ད་ཁོ་རང་གིས་ད་དེ་གང་དུ་ཞུས་པ་ནང་བཞིན་བརྒྱ་ཆ་100་གི་100་ནས་100་ཏན་ཏན་ཨ་ནི་དེ་ལས་ཀ་དེ་ད་བྱེད་ཀྱི་མ་རེད། ད་གལ་སྲིད་ཝེ་རི་ཡན་ཊི་དེ་གཟུགས་པོ་ནང་འཛུལ་བ་འདྲ་བོ་ཞིག་ན་དེ་ཡིན་ནའི་50་60་ཅིག་ད་ཁོ་རང་གིས་ད་ལས་ཀ་དེ་བྱེད་ཀྱི་རེད། དེ་ཡང་ཏན་ཏན་ཅིག་ལབ་ཐུབ་ཀྱི་རེད་བསམ་གྱི་འདུག་ག་ཅི་ན་ཁོ་རང་གིས་དེ་བྷོ་རོཌ་ཞེ་པོ་ཅིག་ཡོད་དུས་ཙམ་པ་ཁོ་རང་གིས་ད་དེ་མང་པོ་བྱེད་ཀྱི་རེད། དེ་ཡིན་ནའི་ད་ལྟའི་ཆ་ནས་ད་དེ་ལས་ཀ་དེ་ལས་ཀ་དེ་རི་སར་ཆི་དེ་འདྲ་མང་པོ་ད་ལྟ་རི་སར་ཆི་དེ་འདྲ་མང་པོ་སའིན་ཊིསི་དེ་འདྲ་མང་པོ་ཆེད་ལས་པ་དེ་འདྲ་མང་པོ་ཞིག་ལ་རི་སར་ཆི་དང་བྱེད་བཞིན་པ་རེད་ཅེས་དང་། ལགས་སོ། ཨ་ལས་དགོངས་དག་གཅིག་ལྷག་སོང་། ད་དེ་པི་རི་ཀོ་ཤན་ཟེར་ན་ད་ང་ཚོ་གི་པི་རི་ཀོ་ཤན་དེ་འདྲ་བྱེད་དགོས་ཡ་དེ་ཁ་ཤས་ཡོད་རེད། སོ་ཤལ་ཌིས་ཊེན་སི། སོ་ཤལ་ཌིས་ཊེན་སི་ཐག་རིང་པོ་བྱེད་དགོས་ལ། དེ་ཡིན་གོང་དུ་ཞུ་བ་ནང་བཞིན་ཁོ་ཕྱི་མ་ནས་ཐོན་ནས་ནི་རླུང་གིས་འཁྱེར་ནས་ཕར་འགྲོ་རུ་མ་ཟད་ཁོ་རླུང་གིས་འཁྱེར་ནས་འདྲ་ཕར་ཀི་ལོ་མི་ཊར་1-2་འགྲོ་བཞག་ཟེར་ཡ་དེ་འདྲ་ཁག་པོ་རེད་སྤྱིར་བཏང་གི། འདི་ནང་བཞིན་སོ་སོའི་གཟུགས་པོའི་ནང་ད་དེ་པྲོ་ཊེག་ཊིབ་གིར་དེ་འདྲ་ཡོད་ར། དཔེར་ན་PPE ཀིཊ་སོགས་པ་གོན་ཡ་དང་མིག་ཤེལ་གྱི་མིག་བཀབ་པའི་སོགས་པ་དང་ཁ་རས་སོགས་པ་དང་ད་དེ་ཚོ་ང་ཚོ་གིས་བྱེད་དགོས་རེད། འདི་ནང་བཞིན་ད་ཐོག་མ་དང་ཐག་ལིང་སོགས་པ་དང་ད་དེ་འདྲ་མང་པོ་ཟས་ཆས་དེ་འདྲ་མང་པོ་བྱུང་ར། དེ་ཚོ་ཚང་མ་ཨ་ནི་མོག་གཅིག་ནས་ཟ་ཡ་མ་ཟ་བ་བྱས་ཨ་ནི་གཞན་པ་སོ་སོ་ལོགས་ཀ་ལོགས་ཀ་དང་དམིགས་བསལ་གྱི་ད་ལྟ་ཐོག་མ་སོགས་པ་དེ་ཚོ་གང་ལྟར་ལོགས་ཀ་ད་དེ་ན་ཚ་ན་བ་འདྲ་བོ་ཅིག་ནས་པེ་ནིག་དེ་འདྲ་དེ་བས་ག་ལུས་བསམ་པ་ཞེད་སྣང་དེ་འདྲ་དམིགས་བསལ་དེ་འདྲ་གལ་ཆེ་བོ་མ་རེད། ཁོ་སྤྱིར་བཏང་གི་སོ་སོའི་གཟུགས་པོའི་གི་ད་ཞེད་སྣང་སོགས་དེ་འདྲ་སྤྱིར་བཏང་གི་གལ་མ་རེད། སྤྱིར་བཏང་གི་ཁོ་གི་ད་དེ་ཌེཐ་རེཊ་ཡོད་ར་དཔེ་རྒྱ་གར་ནང་སྤྱིར་བཏང་གི་དཔེ་ཉུང་ཉུང་རེད། 1-2%་འདྲ་བོ་ཞིག་རེད། དེ་ནས་སོ་སོའི་གི་གཟུགས་པོའི་ནང་ད་དེ་ཨི་མིའུན་བུ་སི་ཊར་སོགས་པ་དེ་འདྲའི་སྨན་སོགས་པ་དང་ནི་དེ་འདྲ་ཟ་བ་འདྲ་བོ་ཞིག་ན་སྤྱིར་བཏང་གི་ཡང་དེ་གནོད་སྐྱོན་སོགས་པ་དེ་འདྲ་ཞེ་དྲག་ཅིག་མ་རེད། ཆམ་པ་ཏོག་ཙམ་ན་ས་ན་དེ་འདྲ་རུ་ཞིག་རེད། འདི་ནང་བཞིན་ལག་པ་དེ་དག་དེ་ཚོ་ཡག་ས་ཡག་ས་འཁྲུ་ཡས་སོགས་པ་དང་འདི་ནང་བཞིན་འགྲམ་འགྲམ་ལ་ཕི་ཛི་ཀལ་ཀོན་ཊེག་དེ་འདྲ་ཡོད་ར། ཕར་ཚུར་ལག་པ་འཆང་ཡས་སོགས་པ་དང་ནི་ད་བུ་བུ་མོ་ག་རེ་བྱེད་ནས་འོ་དེ་འདྲ་ཏིས་ཨེ་ཝོ་ཌི་བྱེད་ན་ཡག་པོ་ཡོད་སོགས་པ་དེ་ནང་བཞིན་ནི་ཆུ་དེ་ཚོ་རྒྱུན་དུ་རྒྱུན་དུ་དམིགས་བསལ་གྱི་དེ་ཚོ་ཆུ་ཚ་བོ་དེ་ཚོ་འདུག་བ་སྤྱིར་བཏང་གི། ད་དེ་ཆུ་ཚ་བོ་དེ་བཤད་དགོས་རྒྱུ་མཚན་ག་ཅི་ཡིན་ཟེར་ན། ཆུ་ཚ་བོ་དེ་ཡིས་ནི་ཁྱེད་རང་ད་དེ་གཉན་སྲིན་དེ་ཆུ་ཚ་བོ་བཏུང་དུས་ཙམ་པ་གཉན་སྲིན་དེ་རྩ་བ་ཉིད་ནས་སེལ་བ་མ་རེད། མི་ཁ་ཤས་ཀྱིས་ག་རེ་བསམ་གྱི་འདུག་ཆུ་ཚ་བོ་བཏུང་ནས་གཉན་སྲིན་དེ་སེལ་བ་རེད་བསམ་གྱི་འདུག་གཉན་སྲིན་དེ་རྩ་བ་ཉིད་ནས་ཆུ་རྦད་ཁོལ་མ་རྦད་དུ་ཁོའི་སི་ཀིན་རྦད་ནང་ལོགས་པགས་པ་གང་ལྟར་ཤུ་བའི་དེ་འདྲས་སེལ་ན་མ་གཞི་གཞན་པ་སེལ་གྱི་མ་རེད། ཁོ་པྲོ་ཊིན་དེ་ལས་དུས་ཙམ་པ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། དེ་ལས་དུས་ཙམ་པ། དེ་ཡིན་ནའི་ཁོ་གི་ག་ཅིག་རེད། ང་ཚོའི་གི་གཟུགས་པོའི་ནང་ལོགས་ཁོ་སྦྱར་ཡས་དེ་སྦྱར་ཐུབ་མ་རེད། ག་ཅིག་ཆུ་ཚ་བོ་ཡོད་དུས་ཙམ་པ་ཁོ་གི་སྦྱར་ས་ཅིག་ཡོད་རེད། འདི་མར་མར་ལེམ་འགྲོ་རེད། སེབ་ཊར་ཅིག་འདི་གང་ཚ་མར་ལེམ་འདི་ལེམ་འགྲོ་དུས་ཙམ་པ་ཁོ་བྷའི་རེ་སི་དེ་སྦྱར་མ་ཐུབ། འདི་སྦྱར་མ་ཐུབ་ཙམ་པ་ནི་ང་ཚོ་གནོད་སྐྱོན་སོགས་པ་དེ་ཚོ་ཡོང་མ་རེད། ག་ཅིག་དེ་རིང་གལ་སྲིད་འཛུལ་བ་རོ་ཙམ་ཤ་རྒྱག་ག་ཅིག་ཆུ་ཡི་ག་རེ་ཚང་མ་མར་གྲོད་ཁོག་ནང་ཁྱེར། གྲོད་ཁོག་ནང་ལ་ཨེ་སིཌ་དེ་འདྲ་མང་པོ་ཡོད་དུས་ཙམ་པ་ཁོ་མེད་པ་ཌི་སིན་ཊི་གི་རེ་ཊི་སོགས་པ་དེ་འདྲ་འགྲོ་བ་བྱེད་ཀྱི་རེད། ད་ལྟ་ཆུ་ཚ་བོ་བཏུང་ལབ་དགོས་རྒྱུ་མཚན་དེ་གཙོ་བོ་དེ་འོ་དེ་བཞིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཆོས་འཕེལ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་དྲི་བ་ཡོད་ན་ང་ཚོ་དྲི་བ་གཅིག་གཉིས་ཙམ་ཞིག་ལེན་གྱི་ཡིན། ད་སྐར་མ་གཉིས་གསུམ་ནང་ལ། ལགས་སོ། ཌོག་ཊར་ལགས། ད་ནི་ང་དྲི་བ་ཅིག་དྲི་བ་ཅིག་ཞུ་ལ། བཀྲ་ཤིས་བདེ་ལེགས། ད་ལྟ་དེ་བཀྲ་ཤིས་བདེ་ལེགས། དེ་ནས་ད་གཟོད་གཉན་རིམས་དེའི་སྐོར་ལ་ད་ལྟ་དེ་ཅིག་ང་ཚོ་དེ་ཟུར་བཀག་དེ་དགོས་ཡ་ཞིག་འདུག་ཨ། ཟུར་བཀག་དེ་དགོས་ཡ་དེ། ཞག་པོ་14་དེ་ཕྱི་ལོགས་ཀྱི་ད་ཞག་པོ་14་དེ་བདུན་20་ཏག་ཏག་ཡིན་ན་གང་ལྟར་དེ་དེ་ནས་ད་ཉིན་མཚན་མང་པོ་ཞིག་འགྲོ་ཡོད་རེད་བ། ད་དེ་ན་ཚ་ཡོད་ན་ད་ཡོད་པའི་ཁོ་དེ་ག་ཟུར་བཀག་བཀག་མེད་ན་ཕྱི་ལོགས་ནས་སླེབས་འོང་མགྱོགས་ནས་ན་ཡང་ཁོ་དེ་ར་ཟུར་བཀག་དེ་ཟེར། ཨ་ནི་དེ་ཉི་མ་རེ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 ་ཉིན་མཚན་མང་པོ་སོང་པ་ཉི་མ་རེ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 ་ལ་ག་རེའི་ཐོག་ནས་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད། དེ་ལ་ངོས་འཛིན་ན་ཚ་ཡོད་མེད་དང་ད་ཚ་གྲང་ཡིན་ན་འདྲ་ཁོ་ག་རེའི་ཐོག་ནས་དེ་དེ་ར་ཉིན་རེ་ཉིན་རེ་མཚན་ཉིན་མཚན་མང་པོ་སོང་དུས་ཐག་བཅད་ཁོ་ཐག་ཁོ་ག་རེ་ག་འདྲའི་ཐོག་ནས་ངོས་འཛིན་ག་འདྲ་ག་རེ་གནང་གི་ཡོད་རེད། ཞུ་ཡ་གཅིག་དེ་བཞིན་ཨ་ནི་གཉིས་པ་དེ་འབུ་དེ་ད་དེ་འདྲ་ཞིག་གསུངས་སོང་། ཨ་ནི་ཁོ་ལ་སྲོག་མེད་རེད་ཟེར་ནས་ཞིག་ཡང་དེ་ཁོ་སྲོག་དང་དབུགས་གཉིས་པོ་དེ་ག་འདྲ་འདྲ་བོ་ཞིག་ཡིན་ནས་ཁོ་ལས་ཀ་ལས་ཁོ་ཆ་ཚང་དེ་འབུ་ཡོད་པའི་གི་ལས་ཀ་ལས་ཡོད་རེད་དམ། ཡང་མེད་ནས་ཁོ་དངོས་མེད་ཡིན་འགྲོ་ཡ་ཅིག་ཡང་ཁོ་ཅིག་ག་རེ་དེ་འདྲ་ཞིག་ནས་ག་འདྲ་ལས་ཡོད་རེད། ཅིག་ཞིག་ཨ་ནི་ཁོ་ཡོང་ཡ་དེ་ད་དང་པོ་དེ་ཁོ་འབུ་དེ་ཡོང་དུས། ཁོ་གློ་བ་ཁོ་རང་ནང་ལ་ཡོང་ག་ན་ལ་མ་འདུག་ཞིག་ཨ་ནི་གློ་བ་ཁོ་རང་རང་རང་ལ་མར་སླེབས་དགོས་ཡ་དེ་ཁོ་ཤར་རྒྱག་དེ་ལ་འདུག་དགོས་རེད་ཁོ། དེ་གནད་འགག་ཁོ་ག་རེ་ག་འདྲ་ག་འདྲ་དེ་རྒྱུ་མཚན་ག་རེ་ན་ཅིག་ཞིག་དེ་ནི་ན་ཅིག་ད་ལྟའི་ཁོ་བྷ་རི་སི་དེ་ད་ལྟའི་ན་ཚ་དེ་HIV དེ་གཉིས་པོ་མཐུན་གྱི་རེད་དམ་མ་རེད། དེ་ཁོ་གཉིས་གཅིག་པ་རེད་དམ་མ་རེད། ཡང་གཅིག་དེ་ལ་མགོ་HIV ལ་ད་མགོ་ད་དགོས་ཡོད་རེད། ད་ད་རིང་ན་ཚ་དེ་འདྲ་འདྲ་ད་ཡོད་མ་རེད། དེ་ནི་ཁོ་གཉིས་དེ་ཡང་མཐུན་གྱི་ཡོད་རེད་མ་རེད། འོ་དེ་འདྲ་ཞིག་ང་ཞུ་ཡ་ཡིན་ལགས། འོ་ཐུགས་རྗེ་ཆེ། མདོར་བསྡུས་མདོར་བསྡུས་གསུང་རོགས་གནང་ཆེན་པོ་ལགས། ཆོས་འཕེལ་ལགས་ཀྱི་དེ་སྐད་དེ་འགག་ཤག་ཨ་ལས་མགོ་ན་བ་ལ་ཨོཕ་བྱས་ནས་བཞག་ཤག་སྤྱིར་བཏང་གི་ད་ལྟ་འདི་སིམ་ཊམ་ཟེར་ནས་ཅིག་འདུག་ད་ལྟ་ང་ཚོ་ནད་རྟགས་ཐོན་ཡས་ཅིག་འདུག་འདི་ཐོན་ཡས་ལ་ཏིས་ཞེས་ཉི་མ་ཉི་མ་ཏིས་མང་པོ་འགོར་གྱི་རེད། སྤྱིར་བཏང་གི་ད་ག་ཅི་ནས་ན་ང་ཚོས་ད་འཛུལ་ཡས་ཡོད་ནས་མེད་ནས་དེ་ག་འདྲས་ཟེར་ན་ང་ཚོ་ཁ་དང་སྣ་ཁུག་ནས་རེད་བ། འདི་ཡིན་དུས་ཙམ་པ་ང་ཚོ་གི་ད་གློ་བ་ལ་དུས་ཙམ་པ་དང་པོ་དེ་ཀླད་དེ་ཉེན་ཁ་ཆེ་ཤོས་དེ་ཆགས་ཀྱི་རེད། ག་ཅི་ན་དབུགས་ཡར་མར་བཏང་དུས་ཙམ་པ་གློ་བ་ལ་རང་རེད་ཁ་ཐུག་སླེབས་ཀྱི་རེད་བ། ཆེས་ཁ་ཐུག་མ་དེ་ག་རེ་ཟེར་དེ་གྲོད་ཁོག་ལ་མར་ཤར་རྒྱག་མར་ཨི་སོ་ཕེ་གས་ཀྱི་བརྒྱུད་ནས་གལ་སྲིད་གྲོད་ཁོག་ལ་མར་ཤར་རྒྱག་ཐད་ཀར་མར་སླེབས་པ་འདྲ་བོ་བྱས་ན་ཁོ་ནང་ལོགས་ལ་ཨེ་སིཌ་སོགས་པ་དང་དེ་འདྲ་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་དེ་གཉིས་སི་དེ་མེད་པ་ཆགས་ཀྱི་རེད་བ། དེ་ཡིན་ནའི་གློ་བ་ལ་དེ་ཨེ་སིཌ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་ཡིན་དུས་ཙམ་པ་ག་ཅིག་རེད་ཁོ་དེ་ནས་ག་ཚོད་ད་དེའི་ནང་ལོགས་ལ་ད་ལྟ་དེ་ཕེ་རིན་ཇིས་ཟེར་ནས་ནེ་སལ་ཕེ་རིན་ཇིས་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་མར་སླེབས་ལ་ཁོ་མང་པོ་ཅིག་ག་ལེ་ག་ལེ་དེ་ནས་དེ་ལ་སྦྱར། དེ་ནས་མར་དབུགས་ཡར་མར་བཏང་དུས་ཙམ་པ་ཁོ་ག་ལེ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 ་ཕྱིན་ནས་ནི་ང་ཚོའི་གི་ད་གློ་བ་གི་ད་འདི་སྒང་ལ་ད་ལྟ་ཨེལ་ཝི་ལའི་ཟེར་ནས་ཅིག་ལ་སི་པར་ཅིག་འདུག་འོ་འདི་བར་ད་སླེབས་འོ། ད་འདི་བར་ད་སླེབས་དུས་ཙམ་པ་ད་ཛ་དྲག་ཆེ་དེ་གནས་ཚུལ་ཛ་དྲག་ཆེ་དེ་ཆགས་ས་རེད། ད་ཡིན་ནའི་ང་ཚོའི་གི་ད་ལུས་ཟུངས་ཕྲ་ཕུང་ཟེར་ནས་ཨི་མུན་སེལ་ཡོད་རེད་བ། འདི་གི་འདི་མར་སླེབས་བཅུག་གི་ཡོད་མ་རེད་སྤྱིར་བཏང་གི། ཁོ་སྒང་ལ་བར་སླེབས་དུས་ཙམ་པ་ཡག་པོ་ད་གལ་སྲིད་ང་ཨི་མུན་སེལ་ཡག་པོ་ཡོད་འགྲོ་བྱས་ན་ཁོ་སྒང་བར་ད་བཀག་ནས་བཞག་གི་ཡོད་རེད། འདི་བཀག་དུས་ཙམ་པ་འདི་བཀག་དུས་ཙམ་པ་འདི་བར་དུ་བ་ཟེར་ད་བསྡད་དེ་འོ། འདི་བར་དུ་བསྡད་དུས་ཙམ་པ་ནི་ང་ཚོ་གི་ད་སིམ་ཊམ་སོགས་པ་དེ་ཚོ་སྤྱིར་བཏང་གི་ཉུང་ཉུང་ཞེ་པོ་ཅིག་ཐོན་གྱི་ཡོད་རེད། ག་ཅི་ན་ཁོ་གཏོར་བཤིག་དེ་ཉུང་བ་ག་ཚོད་ཉུང་བ་བཏང་ཡོད་ན་དེ་ལ་དཔག་པའི་སིམ་ཊམ་ནད་རྟགས་དེ་ཐོན་ཡས་དེ་ཅན་སེས་དེ་ཉུང་བ་ཡོད། གཞན་པ་མི་འདུག་དེ་འདྲ་འགྲོ་ཞིག་རེད། ད་ད་ལྟ་འདི་སྲོག་ཡོད་རེད་ཟེར་རེད། སྲོག་མེད་རེད་ཟེར་ཞིག་འདུག་གཉན་སྲིན་ཟེར། ད་སྤྱིར་བཏང་གི་གཉན་སྲིན་ག་འདྲས་འདུག་ཡིན་པ་འདྲ་བྱས་ན་སྤྱིར་བཏང་ང་ཚོ་གི་ད་འདི་སའེན་ཊི་ཕིག་ཐོག་ནས་བཤད་པ་འདྲ་བྱས་ན་ང་ཚོ་གི་ལི་ཝིང་ཐིང་ཟེར་ན་ད་སྲོག་ཡོད་རྒྱུ་ཚང་མ་ཡོད་རེད། ང་ཚོ་གི་ད་ཀིང་ཌམ་ཟེར་ནས་འདི་འདྲས་མང་པོ་ཞིག་ཡོད་རེད། ཨེ་ནི་མལ་ཀིང་ཌམ་ནང་ལ་ཁོ་རང་ལ་མང་པོ་ཞིག་ཡོད་རེད། པི་ལན་ཊི་ཀིང་ཌམ་ནང་ལ་ད་འདྲས་མང་པོ་ཞིག་ཡོད་རེད། ད་འདི་ད་ལྟ་གཉན་སྲིན་ཟེར་ཡས་འདི་ཁོ་གི་རྩི་ཤིང་ནང་ལོགས་ལ་ཡོད་མ་རེད། ད་ལྟ་སེམས་ཅན་ག་ཅིག་འདི་ཡོད་ཨེ་ནི་མལ་ཀིང་ཌམ་ཟེར་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་གཉིས་ཆར་གྱི་ནང་ལོགས་ལ་བླུགས་ཡོད་མ་རེད། བླུགས་མེད་པའི་རྒྱུ་མཚན་ག་རེ་ཡིན་ཟེར་ན་ཁོ་སེལ་ཁོ་རང་ཡོད་མ་རེད། འདི་སེལ་ཁོ་པྲོ་ཊིན་གྱི་ཕྱི་ལོགས་ཀྱི་ཨེ་འདྲས་ཇེ་ནེ་ཊིག་མེ་ཊི་རི་ཡལ་ཞིག་ཡོད་རེད་བ། འདི་ཕྱི་ལོགས་ཀྱི་པྲོ་ཊིན་གྱི་ཨེ་འདྲས་ཞིག་ནས་བཏུམས་བཞག་རྒྱུ་ཅིག་རེད་མ་གཞི་ཁོ་རང་ནང་ལོགས་ལ་སེལ་འདི་འདྲས་དང་ཁོ་རང་གི་སེལ་གྱི་ལི་ཀུའིཌ་ཟེར་བ་དང་འདི་ནང་བཞིན་སེལ་གྱི་ད་ལྟ་འདི་ནང་ལོགས་ལ་ཨོར་ག་ནེལ་ཟེར་བ་དེ་འདྲ་མང་པོ་ཞིག་ཡོད། ད་ལྟ་དེ་མའི་ཊོ་ཀོན་ཌི་རི་ཡ་སོགས་པ་དང་ཝེ་ཀིའུལ་སོགས་པ་དེ་འདྲ་རྩ་བ་ཚོ་མང་པོ་ཞིག་ཡོད་ད། དེ་ཚོ་ རྐང་གཅིག་ཡོད་མ་རེད། འདི་སྤྱི་བཏང་ནང་ལོགས་གཉན་སྲིན་གྱི་ནང་ལོགས་ལ་ཁོ་རྦད་genetic material ཞུ་རེད། འདི་གི་ཕྱི་ལོགས་ལ་ནི་ཁོ་རང་གི་པྲོ་ཊིན་གྱི་འདྲ་ཞིག་ནས་མཁྲེགས་པོ་ཞུ་བརྗོད་རེད། འདི་འདྲ་ཞིག་བཏུམ་བཞག་རྒྱུ་ཞིག་མ་ཤེས་པས། གཞན་པ་ཁོ་རང་སེལ་ཚོགས་པ་དང་དེ་འདྲའི་གི་ཅིག་ཆ་རྐྱེན་ཚོགས་པ་ཅིག་ཡོད་རེད་བ། ནམ་རྒྱུན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འོ་འདི་མེད་དུས་ཙམ་པ་ནི་ཁོ་ལ་ད་འདི་སྲོག་ཡོད་མ་རེད་ཟེར་ནས་འོ་དེ་བཞིན་ལབ་དགོས་རེད། ལགས་སོ། ལགས་སོ། ཆོས་འཕེལ་ལགས། ད་ཆོས་འཕེལ་ལགས་འདི་ཅིག་གསུངས་སོང་། ད་ང་ཚོ་pregnant བུད་མེད་སྦྲུམ་མ་ཡིན་ན་ཏོག་ཙམ་ཉེན་ཚབས་ཆེ་བ་ཡོད་རེད་གསུངས་སོང་། འདི་ག་འདྲ་ཡིན་ན། འདི་སྒང་ལ་ཉམས་ཞིབ་དེ་འདྲས་བྱུང་ཡོད་ན། ཡང་མིན་ན་ཉེན་ཚབས་ཆེ་བ་འགྲོ་དེ་ག་འདྲ་ཡིན་ན་ནང་ཡང་། འདི་སྤྱི་བཏང་། ལགས་སོ། ལགས་སོ། འདི་སྤྱི་བཏང་ནི་ད་ལྟ་འདི་རེད། ད་ལྟ་placenta ཟེར་ནས་ཅིག་ཟེར་གྱི་འདུག placenta སྤྱི་བཏང་གི་virus ཟེར་དུས་ཙམ་པ་ཁོ་bacteria ཟེར་ནས་ང་ཚོ་སེལ་འགྲོ་རྐང་གཅིག་ཡོད་རེད། འདི་ལས་ཨེ་འདྲའི་ཆུང་ཆུང་ཅིག་ལ་པྲོ་ཊིན་ཟེར་ནས་ཆུང་ཆུང་ཞེ་པོ་ཅིག་ཡོད་རེད། ད་འདི། ད་འདོད་ད་ཆུང་ཤོས་འདི་virus རང་རེད། ང་ཚོ་གི་ད་སེལ་ཟེར་ནས་སེལ་ལས་ད་འདོད་འདི་ལས་ཆུང་བ་ཡོད་རེད། འདི་ལས་ཆུང་བ་ཡོད་དུས་ཙམ་པ་ང་ཚོ་གི་ད་placenta ཟེར་ནས་ད་ལྟ་འདི་ཤ་མ་ཟེར་ནས་ཅིག་ལབ་ཀྱི་འདུག་འོ་འདི་བརྒྱུད་ནས་ནི་ད་ང་ཚོ་གི་ཤ་མ་ཟེར་དུས་ད་སྤུ་གུ་གི་ཕར་ཕྱོགས་སའི་ལ་ཕར་ཕྱོགས་ཁོག་པ་ནང་ད་སྤུ་གུ་ཡོད་ར། ཤ་མ་ཨ་མ་དེ་ད་སྤུ་གུ་དེ་བར་ལ་འབྲེལ་བ་བྱེད་མཁན་དེ་མིང་འདི་ག་རེ་ལབ་ན་placenta ཟེར་ནས་ཟེར་གྱི་འདུག་ཤ་མ་དེ་རེད་བ། ད་འདི་གི་through བྱས་ནས་ཁོ་travel བྱས་ནས་ཕར་ཕྱོགས་སའི་ལ་འཛུལ་འགྲོ་ཐུབ་ཀྱི་རེད། སྤུ་གུ་གི་གཟུགས་པོའི་ནང་ལོགས་ལ། ད་འདི་སྤུ་གུ་གི་གཟུགས་པོའི་ནང་འཛུལ་དུས་ཙམ་པ་ད་ལྟའི་ཆ་ནས་cases དཔེ་མང་པོ་ཡོད། ད་འདི་ནས་གནས་ཚུལ་དེ་འདྲ་ཡོད་ར། ཨ་མ་positive ནས་དྲག་པ་འགྲོ་ཟེར་ནས་སྤུ་གུ་མར་ཐོན་དུས་ཙམ་པ་ནི་སྤུ་གུ་positive གི་དེ་སྤུ་གུ་ཐོན་དུས་ཙམ་པ་ནད་རྟགས་check བྱེད་དུས་ཙམ་པ་COVID test བྱེད་དུས་ཙམ་པ་positive ཐོན་སོགས་པ་དང་དེ་འདྲའི་cases ཡོད་མང་པོ་ཡོད། འདི་ཡིན་དུས་ཙམ་པ་འདི་ག་རེ་གསལ་པོ་ཤེས་དགོས་ལབ་ན་ཁོ་གི་ད་ཤ་མ་གི་through བྱས་ནས་སྤུ་གུ་གི་འདི་གཟུགས་པོའི་ནང་ལོགས་ལ་འཛུལ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ལགས་སོ། ལགས་སོ། ངས་དེ་ཉམས་ཞིབ་ཡིག་ཆ་རང་ཤེས་མཐོང་མ་སོང་། ཨ་ནི་ད་ལྟ་pregnant དེ་ཚོ་ལ་ཅི་ད་ཡང་ག་རེ་COVID positive དེ་འདྲ་ཆགས་ན་ར་miscarriage ད་ལྟ་སྤུ་གུ་ཤོར་འགྲོ་ཡ་འདྲ་བོ་དང་ཡང་སྤུ་གུ་སྔོན་ལ་སྐྱེ་ཡ་དང་དེ་འདྲའི་ཅིག་complication འདྲ་བོ་ཡོད་ན་COVID positive གི་ད་ལྟ་ཨ་མ་འདི་འདྲ་བོ་གི་ཚུན་པ་ལ། འདི་སྤྱི་བཏང་གི་གཉན་སྲིན་འདི་ཡང་གཟུགས་པོའི་ག་བ་ལ་ད་ལྟ་ཆགས་ཀྱི་ཡོད་ར། གཟུགས་པོའི་གི་གློ་བ་རང་ལ་attack བྱེད་ཀྱི་འདུག་ཁོ་རང་གི་ཁ་ཤས་འདི་ནས་མར་ང་ཚོ་གི་ད་མར་འགྲོ་བཅུག་མ་ད་ཁོ་control བྱེད་ནས་བཞག་ཡོད་འདུག་ཁོ་འཇུས་ནས་བཞག་ཡོད་འདུག་ང་རང་གི་ཕྲ་ཕུང་འདི་འདྲ་ཡོད་ར། ད་གལ་སྲིད་འདི་མར་འགྲོ་ནས་ད་ང་ཚོ་ཁོག་པའི་ཆ་དུས་སམ་བསམ་བློ་བཏང་དུས་ཙམ་པ་འདི་འོག་ལ་ཡོད་ར། ང་ཚོ་གྲོད་ཁོག་གི་ཏིས་འོག་ལ་ཡོད་ར། སྤུ་གུ་སྐྱེ་དུས་ཙམ་པ་འོ་དེ་ཡོད་ར། ད་འདི་ནས་མར་གློ་བ་ནས་མར་travel བྱས་ནས་blood གི་བརྒྱུད་ནས་མར་travel བྱས་ནས་ད་ག་འདྲ་བྱས་ནས་ད་འོག་ལ་འགྲོ་དུས་ཙམ་པ་ཏིས་ཤིག་མར་འགྲོ་ཡ་ལ་འགོར་གྱི་རེད། ད་ཡིན་ནའི་འདི་འགྲོ་མ་ཐུབ་པའི་རྐྱེན་ག་རེ་བྱས་ནས་རེད། འདི་མར་འགྲོ་ཡ་གི་chances ཉུང་ཉུང་འདི་ག་རེ་བྱས་ནས་ཟེར་ན། གང་ལ་སླེབས་དུས་ཙམ་པ་ཁོ་ཏིས་ཤིག་སླེབས་དུས་ཙམ་པ་ཁོ་རང་སོ་སོ་གི་ད་immune cell ཟེར་ནས་འདི་གི་བཀག་ནས་བཞག་འོ། ད་འདི་ཡག་དྲགས་ནས་བྱེད་སྟངས་དེ་ཡིན་ནའི་ཡང་འོག་ལ་མཆིན་པ་སོགས་པ་དང་རྒྱུ་མ་སོགས་པ་དང་འདི་ཚོ་རྦད་དེ་འོག་ལ་ཡོད་དུས་ཙམ་པ་ཨ་ནི་འདིའི་བརྒྱུད་ནས་ཡང་ཕར་ཕྱོགས་side ལ་འགྲོ་དུས་ཙམ་པ་ཨ་ནི་organ འདི་ཚོ་མང་པོ་ཅིག་ཨ་མ་ཁོ་རང་ག་ཅིག་organ འདི་འདྲ་མང་པོ་ཅིག་fail དམིགས་བསལ་ཆགས་དུས་ཙམ་པ་ཨ་ནི་ཕར་ཕྱོགས་side ལ་སྤུ་གུ་ལ་དམིགས་བསལ་གྱི་ད་ཉེན་ཁ་ཞུ་ཆོག་པ་དམིགས་བསལ་གྱི་ད་example དཔེར་བརྗོད་བྱ་བ་འདྲ་བོ་ཞིག་ད་གལ་སྲིད་ང་ཚོ་ད་སྤྱི་བཏང་གི་གློ་བ་ལ་བུ་དེ་གལ་སྲིད་འཛུལ་བ་འདྲ་བོ་ཡིན་པ་འདྲ་བོ་ཞིག་སྤྱི་བཏང་སོ་སོའི་normal འདྲ་བོ་ཞིག་ན་སོ་སོ་སྤུ་གུ་གྲོད་ཁོག་གལ་སྲིད་གྲོད་ཁོག་ན་སྤུ་གུ་མེད་པ་འདྲ་བོ་ཡིན་པ་འདྲ་བོ་ཞིག་ན་oxygen ཡར་མར་བཏང་ཡ་དེ་ཨ་མ་དེ་oxygen སོ་སོའི་གཟུགས་པོས་སོ་སོ་གཅིག་པོ་ཆེད་དུ་བཏང་གི་ཡོད་རེད། Oxygen supply ལེན་ནས་སོ་སོ་གཅིག་པོ་ཆེད་དུ་ལེན་དགོས་ར། ད་གྲོད་ཁོག་ནང་ལོགས་ལ་ར་ཁོ་ཡར་འཚར་ལོངས་བྱེད་ལ་ཁོ་ལ་oxygen དགོས་ཡོད་པ་ར། ད་འདི་དགོས་ཡོད་དུས་ཙམ་པ་ཁྱེད་རང་སོ་སོ་གི་ད་སྤུ་གུ་ཡོད་དུས་ཙམ་པ་lungs དེ་ཚོ་གི་རང་བཞིན་མེད་པ་ལས་ཀ་དེ་ཚོ་སོགས་པ་མང་ང་བྱེད་ཀྱི་རེད། འདི་ཡིན་དུས་ཙམ་པ་ཨ་ནི་སྤུ་གུ་ལ་oxygen འདི་ཏག་ཏག་མ་རེད། ག་ཚོད་oxygen འདི་གལ་སྲིད་སོ་སོ་གློ་བ་ལ་རྐྱེན་ཅིག་བརྒྱབ་ན་oxygen supply འདི་རང་བཞིན་མེད་ཉུང་ང་འགྲོ་ཡ་ཡིན་པ་ར། ད་འདི་ཉུང་ང་འགྲོ་རྒྱུ་འདི་ཨ་ནི་སོ་སོ་གཟུགས་པོ་ལ་བཏང་གི་ཡིན་པས་སྤུ་གུ་ལ་བཏང་གི་ཡིན་པས་ལྟ་གི་རེད་བ། ད་འདི་སོ་སོའི་གཟུགས་པོ་གི་ལྟ་གི་རེད། དེ་ཡིན་ནའི་ལྟ་དུས་ཙམ་པ་སོ་སོའི་གཟུགས་པོ་གི་ག་ཅིག་རེད། ཨ་མ་འདི་གི་རང་བཞིན་མེད་པ་སོ་སོའི་གཟུགས་པོ་ལ་མང་ང་བཏང་ཡ་ཡིན་པ། ད་འདི་ང་ཚོ་གི་control བྱས་དེ་ནས་དམིགས་བསལ་གལ་ཡོད་མ་རེད། སོ་སོའི་གཟུགས་པོ་ལ་མང་ང་བཏང་ཡ་ཡིན་པ་རེད་བ། སྤུ་གུ་ལ་བཏང་གི་མ་རེད། ཉུང་ང་བཏང་གི་རེད་བ། འོ་དེ་འདྲའི་གནས་སྟངས་དེ་དེང་སང་མང་པོ་ཆགས་ཡོད་རེད། གལ་སྲིད་སྤུ་གུ་ཨ་མ་positive ཆགས་ན་སྤུ་གུ་ཁོག་པ་ན་ཡོད་དེ་ཡིན་དུས་ཙམ་པ་ནི་སྤུ་གུ་མཚམས་མཚམས་གྲོངས་ཡ་སོགས་པ་དང་དེ་འདྲའི་མཚམས་མཚམས་ཡོད་རེད། ད་ཡིན་ནའི་དེ་case དེ་ཡང་ཏིག་ཙམ་ཉུང་ཉུང་རེད་ཟེར་ན། ལགས་སོ། ལགས་སོ། ཐུགས་རྗེ་གནང་། ཆོས་འཕེལ་ལགས། ང་ཚོ་དེ་དུས་ཚོད་ཀྱི་ཆ་ནས་འདུག་དེ་ནས་ ནང་སྨན་པ་འཕྲིན་ལས་ལགས། སྐབས་དེ་ལ། དུས་ཚོད་ཀྱི་ཆ་ནས་ད་རིང་འདུག་ཟེར་ནས་མཇུག་སྒྲིལ་གྱི་ཡིན། ལེ་ཚན་གཉིས་པ་དེ།